ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དགུ་པ་དེ་དབུ་འཛུགས་ཀྱིས་ཁྱོན་ལས་ཉིན་13རིང་ལ་ཡ་ཚོགས་གནང་སྟེ་གནངས་རེས་གཟའ་ཟླ་བའི་ཉིན་མཇུག་སྒྲིལ་གནང་གི་ཡོད་རེད། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་བློ་བཟང་རྒྱ་མཚོ་སྲི་ཐར་ལགས་གཉིས་གདན་ཞུས་ཀྱིས་ཐེངས་འདིའི་སྔོན་རྩིས་གྲོས་ཚོགས་འདིའི་ཐོག་ལ་ཡ་ད་འདི་དང་འབྲེལ་བའི་གི་གལ་ཆེན་གནད་དོན་ཁག་གི་སྐོར་ལ་གླེང་མོལ་ཞུ་གི་ཡིན། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདི་ཚོགས་པའི་སྐབས་སུ་ད་ལས་ཉིན་12པ་དེ་ཆགས་ཀྱི་ཡོད་རེད། ད་དུང་ལས་ཉིན་གཅིག་དང་ཕྱེད་ཀ་འགྲོ་ཡ་ལྷག་བསྡད་ཡོད་རེད། ད་རྣམ་པ་གཉིས་ཀ་ཐུགས་བྲེལ་ཚ་བོ་ཡོད་རེད་དེ། ཡིན་ནའི་རྣམ་པ་གཉིས་ད་ཉིན་གུང་གསོལ་ཚིགས་ཀྱི་དུས་ཚོད་དེ་བཏོན་ནས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས་དེ་རིང་ང་ཚོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། སྤྱིར་བཏང་ནས་སྔོན་རྩིས་གྲོས་ཚོགས་ཆགས་ཀྱི་ཡོད་རེད། འདི་སྒང་ལ་ད་ལྟ་སྔོན་རྩིས་ད་ལྟ་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་མེད་པ་སོང་ཙང་སྔོན་རྩིས་གཏན་འབེབས་ད་ཆགས་རྒྱུ་རེད་དེ། ཡིན་ནའི་ངས་ད་རྡོ་རྗེ་ཚེ་བརྟན་ལགས་ལ་བཀའ་འདྲི་ཞུ་ཡས་ལ། ད་ད་ལྟའི་གི་གྲོས་ཚོགས་འདིའི་ཐོག་ལ་ཡ་ཁྱོན་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྔོན་རྩིས་འཆར་འབུལ་ཞུ་ཡས་དེ་ག་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ད་ཨ་རི་གི་རོགས་དངུལ་ཆད་པ་དང་འབྲེལ་ནས་ད་འདི་ད་ལྟའི་གི་སྔོན་རྩིས་འདིའི་ཐོག་ལ་ཡ་ཅིག་ད་མ་འདྲ་བ་འདྲ་བོ་ཅིག་ག་འདྲ་ཆགས་ཡོད་ན་འོ་འདི་བཀའ་འདྲི་ཞུ་ཡས་ཡིན། ལགས། ད་ལན་གྱི་སྔོན་རྩིས་ཚོགས་འདུ་འདི་ནམ་རྒྱུན་གྱི་སྔོན་རྩིས་ཚོགས་འདུ་དང་མ་འདྲ་བ། དང་པོ་བཀའ་ཤག་གིས་སྔོན་རྩིས་འཆར་འབུལ་ཞུས་པ་དང་ཡང་འདི་རྗེས་ནས་གཅོག་ཆ་འཁྱེར་སླེབས་དགོས་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་འདི་ད་ལྟ་ཨ་རིའི་རོགས་ཚོགས་ཆད་པ་ལ་སོགས་པའི་གནད་དོན་ཡིན་པ་ཚང་མས་མཁྱེན་གྱི་རེད་བ། བཀའ་ཤག་གི་སྔོན་རྩིས་གཏམ་བཤད་ཀྱི་ཐོག་ནས་ཧིན་སྒོར་ས་ཡ་3675་དང་པོའི་འདུག་སེ་ཅིག་བསྣམས་ཕེབས་རེད། དེ་ལ་ཨ་ནི་ཚོགས་པ་ཆབ་སྲིད་ཚོགས་ཆུང་གིས་གཟིགས་བྱས། ཨ་ནི་དམིགས་བསལ་གཅོག་ཆ་དེ་ལ་ལག་པ་མ་འཆང་བྱས། དེའི་གི་སྔོན་རྩིས་གསུང་བཤད་གཏམ་བཤད་ནང་ལོགས་ལ་ཡང་རྗེས་ནས་བཀའ་ཤག་གིས་ཧིན་སྒོར་ས་ཡ་340ལྷག་ཅིག་གཅོག་ཆ་འཁྱེར་གྱི་ཡིན་ཟེར་ནས་གསུངས་རེད། དེའི་གི་གཅོག་ཆ་འཁྱེར་བའི་ཐོག་ནས་རིམ་པ་མང་པོ་ཅིག་ད་གྲོས་ཚོགས་ནང་ལོགས་གཟིགས་ཡོད་རེད། ཡིན་ནའི་ད་དེ་གཅོག་ཆ་འཁྱེར་དགོས་པའི་དེ་དངོས་ཡོད་ཀྱི་སྔོན་རྩིས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ད་ང་རང་གྲོས་ཚོགས་ནང་ལོགས་ཆ་ཤས་ལེན་པ་ཡིན། ད་ག་ནང་བཞིན་བཀའ་ཤག་གིས་སྔོན་རྩིས་འཁྱེར་སླེབས་པའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ད་བོད་མིའི་བདེ་སྡུག་ལྟ་དགོས་ཡ་ཡོད་རེད། ཤེས་ཡོན་དང་རྒན་འཁོགས་ཀྱི་འཚོ་སྣོན། འཕྲོད་བསྟེན། རྒྱ་གར་དང་ཡིན་དང་ཡིན་དམིགས་བསལ་བལ་ཡུལ། དེ་ཚོ་ལ་ད་ང་ཚོ་གིས་ཐུགས་གཟབ་གནང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཁ་ཡོད་ལག་ཡོད་དེ་གཅོག་ཆ་མེད་པའི་ཐོག་ནས་ཕུལ་དགོས་ཀྱི་འདུག་ཟེར་ལབ་ནས་ཞུ་ཡས་བྱུང་སོང་ལ། བཀའ་ཤག་གིས་གཅོག་ཆ་ཐོག་ནས་ཁྱོན་ཡོངས་ཀྱི་ད་ཟབ་སྦྱོང་དང་ད་གནས་སྟངས་མང་པོ་ཅིག་ད་ང་ཚོས་ཀྱིས་བཀག་པ་ཡིན་ན་དེའི་གི་གཅོག་ཆ་ཐོག་ནས་བོད་མིའི་འཚོ་སྣོན་ལ་ད་གནད་འགག་དཀའ་ངལ་མ་འཕྲད་ཡ་ཆེད་ར་དེའི་རིགས་ཀྱི་ཐོག་ལ་ད་གང་ལྟར་བགྲོ་གླེང་རིམ་པ་བྱས་བྱས་གཅོག་ཆ་ག་ལ་གང་འཚམ་ཅིག་ཕེབས་པ་རེད། ཡིན་ནའི་ད་དེ་སྔ་དང་མ་འདྲ་བ་ཡང་མ་དངུལ་ནས་ག་ལ་གང་འཚམ་ཅིག་ད་གང་ལྟར་གཅོག་ཆ་འཁྱེར་ཡོད་ན་ཡང་དེའི་ལྷག་མ་ཅིག་ད་ཕལ་ཆེར་ཧིན་སྒོར་280ལྷག་ཅིག་བཏང་དགོས་ཆགས་ཀྱི་ཡོད་རེད། 285ས་ཡ་དེ་བཏང་དགོས་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ཡང་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་དཔེ་བཤད་ན་ད་གཞིས་ཆགས་ང་ཚོ་ད་སྔས་མ་ཁང་པ་མེད་མཁན་རྗེས་འབྱོར་བ་ལ་ཁང་པ་རྒྱག་ཡ་ལ་སོགས་པ་ད་དེའི་རིགས་དེ་ཆ་ཚང་མ་དངུལ་ནས་བཏང་དགོས་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ད་དེ་སྔ་དང་མ་འདྲ་བ་གི་སྔོན་རྩིས་ཀྱི་བགྲོ་གླེང་བྱུང་སོང་ལ། ད་ད་ལྟའི་ཆ་ལ་བཀའ་འཁྲོལ་གཏན་འབེབས་བྱུང་རེད་དེ། ཡིན་ན་སྤྱི་ཡོངས་ཀྱི་ད་ལྟའི་གི་གནས་སྟངས་འོག་ལ་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་ཚོར་བ་བྱུང་། ལགས་སོ། བློ་བཟང་ལགས་འདི་ག་ལ་ཁེལ་སོང་། ཨོ་ད་ད་ལྟ་རྡོ་སི་ལགས་གསུངས་པ་འདི་རང་རེད། ག་ནས་ད་གཅོག་ཆ་ཅིག་སླེབས་ཡོད་དུས་སྐབས་ལ་འདི་གིས་ད་སྤྱི་ཚོགས་ལ་ཕྲན་བུ་གི་དཀའ་ངལ་ཅིག་སྤྲད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ག་འདྲས་ཅིག་ཡིན་དུས་སྐབས་ལ་དང་པོ་སྔོན་རྩིས་གཏན་འབེབས་མ་བྱེད་སྔོན་ལ་སྤྱི་ཚོགས་ནང་ལོགས་ཀྱི་ད་གནས་སྟངས་ཡིན་ནའི་རེད། འདི་གི་ཡར་རྒྱས་གཏང་དགོས་ཡིན་ནའི་རེད། ད་མི་མང་བདེ་སྡུག་ཡིན་ནའི་རེད། དེ་འདྲའི་ཚང་མ་འདི་བསམ་བློ་ཞིག་བཏང་ཡོད་དུས་སྐབས་ལ་འདི་གི་སྔོན་རྩིས་འདི་ནས་རེད་ཅིག་འཁྱེར་སླེབས་ཡོད་རེད་བ། བཀའ་ཤག་གིས། ད་ཡིན་ནའི་འདི་ལ་གཅོག་ཆ་ཞིག་འགྲོ་དུས་སྐབས་ལ་འདི་གི་ད་དཀའ་ངལ་མེད་པ་གང་རེད་བསམ་གྱི་མི་འདུག་ཡིན་ནའི་ད་ང་ཚོ་ཕྱོགས་གཅིག་ནས་ངས་འདི་མཐོང་གི་འདུག་ང་ཚོ་བཙན་བྱོལ་སླེབས་ནས་ལོ་60ལྷག་འགྲོ་ཚར་བ། ང་ཚོ་དཀའ་ངལ་མང་པོ་ཞིག་མྱངས་ཡོད་རེད་བསམ་གྱི་འདུག་དེ་འདྲའི་བྱེད་དུས་སྐབས་ལ་མཚམས་མཚམས་དེ་འདྲ་སླེབས་དུས་སྐབས་ལ་བསམ་བློ་ཞིག་ག་འཁོར་འདུག་ན། ཨོ་ད་ལྟ་གི་གནས་སྟངས་འདི་ང་ཚོ་ད་དངོས་ཡོད་གནས་ཚུལ་རེད། ག་ནས་ན་ང་ཚོ་80ནང་སྐྱེས་སྐྱོར་བྱེད་དུས་སྐབས་ལ་80ལ་ཟ་ཡ་འདང་མ་འདང་དཀའ་ངལ་ཅིག་ཡོད་རེད་བ། ད་ད་ལྟའི་དུས་ལ་དཀའ་ངལ་མེད་པའི་ད་དཀའ་ངལ་འདི་འདྲའི་ཤུགས་མོ་གང་ཡང་མེད་དུས་སྐབས་ལ། ཏོག་ཙམ་ཡང་མཚམས་མཚམས་དཀའ་ངལ་ཅིག་འཕྲད་དུས་སྐབས་ལ་ཚོར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཡ་འདི་ངེད་ཀྱིས་འདི་ཞུས་མེད། ད་ཡང་གཅོག་ཆ་འདི་ཡོང་ཡ་འདི་ཡག་ག་ད་འདི་གས་ཞུས་མེད། ཡིན་ནའི་མཚམས་མཚམས་འདི་ཡང་ང་ཚོ་བཙན་བྱོལ་གྱི་གནས་སྟངས་ཅིག་ཡིན་པ་བྱས། ང་ཚོ་གཞན་པ་ཅིག་ལ་གཞན་དབང་སྟོབས་ལྡན་རང་རེད་བ། དེ་ནི་ག་ལ་ལུང་པ་གཞན་པ་གི་རྒྱབ་སྐྱོར་དང་དེ་འདྲས་ལ་གནས་ཀྱི་ཡོད་དེ་ཧ་གོ་ཡ་གི་ཡང་ད་རེས་བསམ་བློ་བཏང་ཡ་གི་གོ་སྐབས་ཅིག་རག་རེད་བསམ་གྱི་འདུག་གཙོ་བོ་དེ་འདི་འདྲ་ཞུས་ན་བསམ་སོང་། ལགས་སོ། ད་རང་ཐོག་ལ་ངའི་དྲི་བ་གཉིས་པ་ཡི་ད་རང་ཡིན། དཔེར་ན་ད་ད་ལྟའི་གི་ཨ་རིའི་རོགས་དངུལ་ཆད་པ་དང་འབྲེལ་ནས་གཅོག་ཆ་མང་པོ་ཅིག་བསྣམས་ཡོད་རེད་བ། འདི་གི་ད་ལྟ་བློ་བཟང་ལགས་ཀྱིས་ཕལ་ཆེར་གསུངས་གྲུབ་སོང་། རྡོ་ཚེ་བརྟན་ལགས་འདི་སྐོར་ལ་དགོངས་ཚུལ་ཡོད་ན། ད་ལྟ་འདི་གི་ད་གཅོག་ཆ་མང་པོ་ཅིག་བསྣམས་ཕེབས་ཡོད་དུས་འདི་གི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་རེད། ད་ག་ནང་བཞིན་ད་ཅིག་བོད་དོན་འཐབ་རྩོད་ཀྱི་ལས་དོན་གལ་ཆེ་བ་མང་པོ་ཅིག་ཡོད་རེད་བ། འདི་ག་ལ་ཡ་ད་ཤུགས་རྐྱེན་ག་འདྲ་འདྲ་ཞིག་ཐེབས་པ་གཟིགས་ཀྱི་ཡོད་ན། འདི་འདང་ངེས་ཅིག་གཟིགས་ཀྱི་ཡོད་ན། ལགས་འོང་། ད་ཏན་ཏན་ད་ལྟ་སྔོན་རྩིས་ཀྱི་བགྲོ་གླེང་ནང་ལོགས་ལ་གཟིགས་ཡོད་རེད། ང་རང་ཡིན་ན་དེ་དྲི་བ་དྲི་ཡ་བྱུང་སོང་། ཨ་ནི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེ་ཐོག་ལ་ཡང་ད་ལན་གྱི་འགོག་རྐྱེན་ཅིག་འཕྲད་པ་རེད་དེ། ཡིན་ནའང་ཕུགས་རྒྱང་རིང་པོ་གི་ང་ཚོ་བཙན་བྱོལ་གྱི་ད་ག་རེ་ང་རང་ཚོ་གཞུང་ཡིན་ན་སྒྲིག་འཛུགས་དེ་བརྟན་པོ་བཟོ་ཡ་ལ་རང་ཁ་རང་གསོ་བཟོ་ཡའི་ཐོག་ལ་དགོངས་འཆར་ཕེབས་མཁན་མང་པོ་བྱུང་སོང་། ཡིན་ནའང་ད་ལྟ་ང་ཚོའི་གི་ཐབས་ལམ་གྱི་ཐོག་ནས་མང་པོ་ཅིག་ད་སྔོན་རྩིས་མ་དངུལ་ནས་བཏང་གི་ཡོད་རེད་བ། ཁ་ཚ་དགོས་གཏུགས་ཀྱི་བཏང་དགོས་ཡ་གི་གནས་སྟངས་དེ་མཉམ་དུ་ལས་གཞི་ཁ་ཤས་ཅིག་ལ་ད་ཆ་གྲོས་ཚོགས་ཡོངས་ཀྱིས་དེ་སྔ་རྒྱབ་སྐྱོར་ཞུས་རེད། མུ་མཐུད་ནས་རྒྱབ་སྐྱོར་ཞུས་ནས་བཏང་གི་ཡོད་རེད་བ། ཁ་སང་གྲངས་འབོར་གྱི་ཐོག་ནས་དམིགས་བསལ་ད་ལྟ་ཟུར་འཇོག་དང་འབྲེལ་བའི་ཐོག་ནས་ས་ཡ་22ཅིག་ཟུར་འཇོག་ཅིག་གི་ཐོག་ནས་བཏང་དགོས་ཡ། དེ་མ་བཏང་བ་ཡིན་ན་ཡང་ཁྲལ་ཕོག་ཡ། དེའི་སྒང་ལ་ཡང་བསྡོམས་བྱས་ག་ལ་གང་འཚམ་ས་ཡ་ཡང་35ཅིག་ཡང་མ་དངུལ་ནས་བཏང་དགོས་ཡ་གི་གནས་སྟངས་ཅིག་ཐོག་ལ་ད་ས་ཡ་འདི་རེད་ཤག་350ཆགས་འགྲོ་གི་འདུག་ར་བ་ལ། དེ་ཀ་རོར་35ཆགས་འགྲོ་གི་འདུག་བ། དེ་འདྲའི་ཐོག་ལ་གོ་བསྡུར་བྱུང་ཡོད་རེད། ད་ལྟ་དེ་བློ་བཟང་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་འགོག་རྐྱེན་ཅིག་བྱུང་བ་རེད་དེ། ཡིན་ན་དེའི་གི་ང་ཚོ་འཐབ་རྩོད་འགག་འགྲོ་བའི་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་དེ་གོ་སྐབས་ཟིན་བྱས་ཨ་ནི་ང་ཚོ་དངོས་གནས་ཀྱི་ད་ཅིག་རང་ཁ་རང་གསོ་ཐོག་ལ་འགྲོ་ཐུབ་ཡ་གི་གནས་བབ་འདུག་དང་མི་འདུག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་གི་གནས་བབ་འོག་ལ་91%ལྷག་ཅིག་ད་ལྟ་རོགས་ཚོགས་ལ་བརྟེན་བསྡད་ཡོད་རེད་བ། བྱས་ཙང་ད་ད་ལན་ང་ཚོ་དངུལ་ག་ལ་གང་འཚམ་ཅིག་མ་དངུལ་ནས་བཏང་གི་ཡོད་རེད་བ། ཡིན་ན་མ་དངུལ་ནས་མུ་མཐུད་ནས་བཏང་བསྡད་ན་ཁོ་འདི་བརྟན་པོ་ཟེར་མཁན་ཡོད་མ་རེད་བ། མ་དངུལ་འདི་སྔས་མ་ནས་བསགས་དགོས་པའི་རྒྱུ་མཚན་འདི་ག་ལ་འདི་འདྲའི་དཀའ་ངལ་འཕྲད་སོང་ན་དེ་གི་གནས་བབ་ཀྱི་ཐོག་ནས་བཞག་གི་ཡོད་རེད་བ། དེ་ལ་སྤྱི་འཐུས་མང་པོ་ཅིག་གིས་བསམ་ཚུལ་བྱུང་སོང་། དམིགས་བསལ་ང་ཚོའི་གི་ད་ལན་གྱི་མི་མང་གི་ཚོར་བ་ཐོག་ནས་ཡང་ཅིག་དཔལ་འབྱོར་མཁོ་སྒྲུབ་བྱེད་ཐུབ་ཡས་ཀྱི་ཐབས་ལམ་ལ་ན་ག་ལ་གང་འཚམ་ཅིག་བཏོན་སོང་། དེ་ལ་ང་རང་བསམ་པ་ལ་ད་ལན་གྱི་འཛིན་སྐྱོང་བཀའ་ཤག་ངོས་ནས་གོ་སྐབས་འདི་ཟིན་པས་དེ་ལས་ལྷག་ཅིག་བྱེད་ཐུབ་ཡས་ཀྱི་ཏན་ཏན་གོ་སྐབས་འདུག་བསམ་གྱི་འདུག་དེ་དང་གོ་བསྡུར་ཞུ་གི་གསུངས་སོང་། ཡིན་ན་ཡང་འདི་ཅིག་བྱུང་སོང་ལབ་པ་ཙམ་མ་ཟད་ཨ་ནི་མ་དངུལ་ནས་ཅིག་བཏང་བྱས་དཀའ་ངལ་འདི་རྫོགས་སོང་ཙམ་མ་བརྩིས་བྱས་ཨ་ནི་ཕུགས་རྒྱང་རིང་པོ་གི་བརྟན་ཡས་ཆེད་དུ་ཨ་ནི་གོམ་པ་རྒྱག་དགོས་ཡས་ཀྱི་གནས་སྟངས་དེ་འདྲའི་གོ་སྐབས་དེ་འདྲའི་ཟིན་དགོས་གནད་འགག་མཐོང་སོང་ལ། ལགས་སོ། ལགས་སོ། རྣམ་པ་གཉིས་ཀ་གིས་གསུངས་པ་ནང་བཞིན་ད་ལྟ་ཐེངས་འདིའི་གྲོས་ཚོགས་ཐོག་ལ་སྲིད་སྐྱོང་མཆོག་གིས་སྔོན་རྩིས་གསུང་བཤད་ཕེབས་པའི་ནང་ལོགས་ལ་ཡང་ང་རང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ནས་91%ཅིག་ད་ཕྱིའི་རོགས་སྐྱོར་རང་ལ་བརྟེན་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད་བ། ད་ད་ལན་ཨ་རི་གི་རོགས་དངུལ་ཆད་པ་དང་སྦྲགས་ནས་གྲོས་ཚོགས་འཐུས་མི་ཁོངས་ནས་ད་རྣམ་པ་གཉིས་ཀ་གིས་གསུངས་པ་ནང་བཞིན་རེད། ད་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་དགོས་པའི་ཐོག་ལ་ཡ་ད་དགོངས་ཚུལ་དང་དེ་འདྲ་མང་པོ་ཅིག་གསུངས་ཡོད་རེད། བགྲོ་གླེང་ལྷུག་པོ་གནང་ཡོད་རེད། ད་སྤྱི་བཏང་ནས་ད་སྤྱི་འཐུས་གཞན་རྣམ་པ་རེད། ལྷག་པར་དུ་རྣམ་པ་གཉིས་ཀྱི་ངོས་ནས་ད་ལྟ་རང་ཁ་རང་གསོའི་ཐོག་ལ་ད་ཕེབས་ཡས་ཀྱི་ཐོག་ལ་ཡ་ད་དགོངས་འཆར་རེད། བསམ་ཚུལ་རེད། ག་འདྲ་རུ་གསུངས་ཡོད་ན་ཡང་འདི་ལ་ཡ་འཛིན་སྐྱོང་ནས་བཀའ་ལན་ག་འདྲ་རུ་ཞིག་ཕེབས་ཡོད་ན། ད་ང་ཚོ་གི་ད་རོགས་སྐྱོར་ལ་91%ལྷག་ཙམ་འགྲོ་ཅིག་ད་འདི་ཚང་མས་མཁྱེན་གསལ་རེད་བ། ད་འདི་ཡིན་དུས་སྐབས་ལ་ད་རིང་གྲོས་ཚོགས་ནང་ལ་རང་ཁ་རང་གསོ་སྒང་ལ་བགྲོ་གླེང་ཡིན་མང་པོ་བྱུང་སོང་། བསམ་ཚུལ་སྤུངས་ཡིན་མང་པོ་བྱུང་སོང་། ང་རང་སྒེར་འགྲོ་བཞིན་འདི་སྒང་ལ་བསམ་ཚུལ་འགྲོ་ཁ་ཤས་ཤིག་སྤུངས་ཡས་གོ་སྐབས་རག་སོང་། གཙོ་བོ་ཅིག་ག་རེ་མཐོང་སོང་ན་ང་ཚོ་རང་ཁ་རང་གསོ་ལབ་ཡ་དེ་ཕྱོགས་གཅིག་ནས་བཙན་བྱོལ་གཞུང་ཅིག་རེད། ང་ཚོ་དེ་བཙན་བྱོལ་གཞུང་ཅིག་བྱས་དེའི་སྒང་ལ་ང་ཚོ་འཐབ་རྩོད་ཅིག་བྱེད་ཡོད་དུས་སྐབས་ལ་ང་ཚོ་རང་ཁ་རང་གསོ་དེ་ཡང་གཞུང་གཞན་པ་འགྲོ་ཁྲལ་དེ་ཡ་དེ་མི་གའི་ལམ་ཁ་མེད་དུས་སྐབས་ལ་ད་ང་ཚོ་ཕྱོགས་གཅིག་འདི་ལ་ད་ཨི་ནོ་ཝེ་ཊིབ་ལབ་ག་མ་འདྲ་བ་ཅིག་ག་འདྲས་འདུག་ཐབས་ཤེས་ག་རེ་ག་རེ་བཏང་ཡིན། ད་དེ་འདྲའི་སྒང་ལ་ང་ཚོ་བསམ་བློ་ཞིག་བཏང་དགོས་འདུག་བསམ་གྱི་འདུག་ར། ཨ་ནི་ད་རེས་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། ཁོ་རང་གི་ཡང་འཆར་གཞི་འགྲོ་ཡིན་ནའི་རེད། གཞིས་ཆགས་དེ་ཚོ་གཞིས་ཆགས་དེ་ཚོ་ཡང་གཞིས་ཆགས་ཀྱི་ད་ཕྱི་རྒྱལ་གྲོང་ཁྱེར་དེ་ཚོ་ཁོ་རང་ཚོ་གི་ཡང་གཞིས་ཆགས་དེ་རྒྱབ་སྐྱོར་ག་འདྲས་བྱེད་ཐུབ་ཡོད་མེད། ད་དེ་ངས་རིམ་པ་གཅིག་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་ཡང་ང་ཚོ་ག་དུས་ནས་རོགས་སྐྱོར་ལབ་ཡ་དེ་ལ་ང་ཚོ་རོགས་སྐྱོར་ས་འཚོལ་དུས་སྐབས་ལ་རོགས་སྐྱོར་ལབ་ཡ་དེ་ལ་ང་ཚོ་དབྱེ་བ་ཕྱེ་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་ཡང་མཚམས་མཚམས་ང་ཚོ་རོགས་སྐྱོར་ལབ་དུས་91%ལབ་ནས་91%དེ་ག་རེ་རེད་ར། དེ་ཌའི་ཝར་སི་ཕའིཌ་རེད་མ་རེད། ག་རེ་ཟེར་ན་རྒྱབ་སྐྱོར་བྱེད་མཁན་དེ་ལུང་པ་མ་འདྲ་མ་འདྲ་ཡོད་རེད་ཡོད་མ་རེད། ཡང་ཚོགས་པ་མ་འདྲ་མ་འདྲ་ཡོད་མ་རེད། ག་རེ་ཟེར་ན་གཙོ་བོ་དེ་ང་ཚོ་རོགས་སྐྱོར་ལ་གནས་དགོས་ཡ་གཅིག་ཆགས་ཀྱི་རེད། བཙན་བྱོལ་གནས་སྟངས་ཅིག་ལ་བརྒྱ་ཆ་ག་ཚོད་གནས་དགོས་ནས་གཅིག་གནས་ཀྱི་ཡོད་དུས་ངས་གནས་དེ་ཌའི་ཝར་སི་ཕི་ཀེ་ཤན་དེ་ག་ཚོད་ཡོད་ན་དེ་ཡང་ང་ཚོ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་རིང་འདྲ་བོ་བྱས་ན་ང་ཚོ་གཅིག་ག་རེ་ཧ་གོ་འདུག་ན་ང་ཚོ་ཌའི་ཝར་སི་ཕི་ཀེ་ཤན་དེ་ཤུགས་ཆེན་པོ་མེད་པ་དེ་ཁ་གསལ་པོ་རུ་ཆགས་ཀྱི་འདུག་ག་རེ་ཟེར་ན་ཨ་རི་ལ་ཤུགས་ཆེན་པོ་དཔེ་གནས་ཀྱི་འདུག་ད་ཨ་རི་གི་གཞུང་གི་ད་ལྷན་ཁང་མ་འདྲ་མ་འདྲ་ཡིན་ནའི་གནས་ས་དེ་ཨ་རི་ཆགས་འདུག་ད། ད་ལྟའི་དུས་འདྲ་བོ་བྱས་ན་ཡོ་རོབ་ནང་ལ་ཡོད་རེད་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ཡོད་རེད་ཡོད་མ་རེད། ད་དེ་ཚོ་གི་ཡང་ང་ཚོ་མ་འོངས་པ་ལྟ་དགོས་ཡ་གཅིག་ཆགས་རེད་བསམ། དེ་ངེད་ཀྱི་ད་ལྟ་རོགས་སྐྱོར་རང་སྒང་ལ་བསམ་བཏང་ནས་ང་ཚོ་ཌའི་ཝར་སི་ཕི་ཀེ་ཤན་གཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། དེ་དང་མཉམ་དུ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དངོས་ཡོད་གནས་ཚུལ་ད་ལྟ་བོད་པའི་གི་གནས་སྟངས་འདྲ་བོ་བྱས་ན་ཕྱི་རྒྱལ་ལ་བོད་པ་མང་པོ་དཔེ་ཡོད་རེད། རྒྱ་གར་ནང་ལོགས་ལ་བོད་པའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་རྒྱུ་མང་པོ་རེད། ད་འདི་འདྲའི་སྤྱི་པའི་གི་དངུལ་འདྲ་བོ་ཅིག་ལབ་ཡ་ཅིག་ཡོད་ར། ད་ཡང་འདི་ཡང་ངེད་ཀྱི་གཞུང་གི་ང་རང་སྒེར་འདྲ་བོ་བྱས་ན་ང་གཞུང་གི་ཚོང་རྒྱག་ཡ་དེ་ལ་ང་འདོད་པ་ཞེ་དྲག་སླེབས་ཀྱི་མི་འདུག་ག་རེ་ཟེར་ན་ཚོང་ག་ཚོད་རྒྱག་ཐུབ་ཀྱི་ཡོད་ན་དེ་ལ་ཁེ་བཟང་ག་ཚོད་སྟོན་ཐུབ་ཀྱི་ཡོད་ན། ད་འདི་ཡང་ང་ཚོ་གི་འདི་ཞུ་ར་པོ་རོ་ཕེ་ཤ་ནལ་ལའིཛ་བྱེད་ཐུབ་ཀྱི་ཡོད་ན་མེད་ན་ལ་ནི་ང་མཚམས་མཚམས་ཚོར་བ་ཞིག་སླེབས་འདུག་ཚོང་རང་ལ་ཡོད་ད་ལས་ཀ་གང་ཞུ་མེད་ར། ད་འདི་འདྲས་བྱུང་དུས་སྐབས་ལ་ དེ་ནི་མིན་པའི་གི་community managed well ལབ་ར། དེ་འདྲས་ཀྱི་ཡང་ང་ཚོ་བྱས་བྱས། ད་འདི་ལབ་མེད། ཡང་ཟླ་བ་རེ་ལ་ཚང་མས་ཀྱི་འདི་ལ་དངུལ་ཅིག་སྤུངས། འདི་གཞུང་ལ་འགྲོ་སོང་བཏང་ཡ་མིན་པ་བྱས། དེ་འདྲས་ཀྱི་ང་ཚོ་investment རང་བསམ་བློ་བཏང་ནས་ཡང་འདི་དེ་ནས་ཀྱི་profit འདི་བོད་མི་སྒྲིག་འཛུགས་ལ་དེ་འདྲའི་རྗེས་མ་བད་ཁོ་ར་མང་ད་ལྟ་ང་ཚོ་ལོ་རྟག་པ་ཞིག་སྔོན་རྩིས་ནང་ལ་འགྲོ་སོང་བཏང་ཡ་ལ་བརྒྱ་ཆ་20་30་དེ་ནས་བཏོན་ཐུབ་ཀྱི་ཡོད་ན། འདི་འདྲའི་ལ་ཡང་ཁ་སང་ང་གཞོན་སྐྱེས་གཅིག་མཉམ་དུ་སྐད་ཆ་བྱུང་ཡ་བྱུང་སོང་། ཁོ་རང་ཚོ་ད་ལྟ་དཔལ་འབྱོར་གནས་སྟངས་ཨོ་སི་འདི་འདྲའི་ཁོ་རང་ཚོ་ལ་དོ་སྣང་འདུག་འདི་འདྲའི་ག་འདྲས་བྱེད་ཀྱིན་པ་ལ་ཡང་ཁོ་རང་བསམ་ཚུལ་མང་པོ་ཞིག་འདུག་ར། ད་འདི་འདྲའི་གི་ཕྱོགས་གཅིག་ནས་འདི་སྒྲིག་འཛུགས་ཀྱི་བྱེད་དགོས་རེད་ངས་ཞུ་གི་མེད་ར། ཡིན་ནའི་སྒྲིག་འཛུགས་དང་མཉམ་དུ་ལས་ཀ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད་བསམ་གི་འདུག་འདི་ད་ལྟ་གི་ཕྱི་རྒྱལ་དང་དེ་བར་མང་པོ་ཅིག་དོ་སྣང་ཡོད་ན་ཡང་མཚམས་མཚམས་ང་ཚོ་ཞལ་འདེབས་གཅིག་པོ་འདི་གི་ཞལ་འདེབས་དེ་དུས་ཚོད་གཅིག་ལ་རེད་དོ། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་དེ་འདྲ་community well འདྲ་བོ་ཅིག་བཟོས་ཐུབ་ན་དེ་དུས་ཚོད་གཅིག་ཆགས་མ་རེད་བ། དེ་མ་འོངས་པ་ལ་ཕན་ཐོགས་འགྲོ་ཡ་བྱས་དུས་རྟག་ཏུ་ཕན་ཐོགས་ཡ་གི་དེ་འདྲས་ཀྱི་ལས་གཞི་དེ་འདྲས་བརྩམ་ཡ་གི་ལམ་ཁ་འདྲ་ཡོད་རེད་བསམ་གི་འདུག་ལགས་འོང་། ད་སྤྱིར་བཏང་རང་ཁ་རང་གསོ་བྱེད་དགོས་ཀྱི་རེད་ལབ་དེ་ལབ་བདེ་བོ་ཅིག་བྱས། ཡིན་ན་དངོས་གནས་བྱེད་ག་འགྲོ་ན་དེ་ལས་སླ་བོ་ཅིག་མིན་པ་ད་ང་ཚོ་ཧ་གོ་གི་རེད་བ། ཡིན་ནའི་གཅིག་དེ་ང་ཚོ་གཞུང་གིས་བྱེད་ཐུབ་ཡ་གཅིག་དང་སྤྱི་ཚོགས་ཡོངས་རྫོགས་ཁོ་རང་ཁ་རང་གསོ་ཆགས་ཡ་ཅིག་ཡོད་རེད་བ། ང་ཚོ་སྤྱི་ཚོགས་ཀྱི་གཞུང་ལ་ག་ཚད་མ་བརྟེན་པ་ཡིན་ན་ཁོ་རང་བཞིན་གྱིས་སྤྱི་ཚོགས་ཡོངས་དེ་རང་ཁ་རང་གསོ་ཆགས་ཀྱི་ཡོད་རེད་བ། ད་ལྟའི་གི་གནས་བབ་འོག་ལ་སྤྱིར་བཏང་ང་ཚོ་རོགས་ཚོགས་དགའ་བའི་ཐོག་ནས་གནས་ཚུལ་ཅིག་ཡོང་གི་ཡོད་རེད་དེ། ད་ལོ་ངོ་20་30་ནང་ལོགས་ལ་བོད་མི་མང་པོ་ཅིག་ཕྱི་ལོགས་ལ་ཕེབས་བྱས་རང་བཞིན་གྱིས་སོ་སོ་གི་འཚོ་བ་དང་དཔལ་འབྱོར་དང་ཤེས་ཡོན་དེ་སོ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 ་གིས་གནང་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། དེ་མ་ཟད་ཨ་ནི་ཡང་གཞིས་ཆགས་ཁག་ལ་སོ་སོ་གིས་རྒྱབ་སྐྱོར་ཞུ་བའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་བ། ད་ལན་གྱི་བགྲོ་གླེང་ཐོག་ནས་ད་མ་འདས་དཔལ་འབྱོར་བཀའ་བློན་ངོས་ནས་རང་ཁ་རང་གསོ་ཐོག་ལ་འཛུགས་སྐྲུན་ལས་གཞི་སྒང་ལ་མང་པོ་གསུངས་སོང་། དེ་ལ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་དྲི་བ་དྲིས་སོང་། འཛུགས་སྐྲུན་ལས་གཞི་ཆ་ཚང་རང་ཁ་རང་གསོ་རེད་པས་ལབ་ན་ངས་འདི་ཁས་ལེན་ཞུ་ཡ་དེ་དཀའ་ལས་ཁག་པོ་འདུག་འཛུགས་སྐྲུན་ལས་གཞི་དགོས་རེད་པས་ལབ་ན་ད་ལྟ་དཔེ་བཤད་ན། རྗེས་འབྱོར་བ་དང་དེ་སྔ་གཞིས་ཆགས་མེད་མཁན་ལ་རྒྱབ་དགོས་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་གཞིས་ཆགས་ནང་ལ་མི་ཉུང་བ་ཆགས་འདུག་དེ་འདྲས་ཅིག་སླེབས་ཐུབ་པ་ན་གཞིས་ཆགས་འདི་འཚོ་ཐུབ་ཡས་ཀྱི་ཕན་ཐོགས་འདུག་ཡིན་ན་ཡང་འཛུགས་སྐྲུན་ལས་གཞི་ཁག་ཅིག་ད་ལྟའི་གི་གཞིས་ཆགས་ནང་ལོགས་ལ་ད་རྒྱ་གར་ནང་ལོགས་སྤྱིར་བཏང་ཁོ་རང་དཔལ་འབྱོར་ཡར་རྒྱས་ཞེ་པོ་འགྲོ་བྱས་ད་ང་ཚོ་ཚང་མ་མཐོང་གི་ཡོད་རེད། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་མང་ཙམ་སླེབས་ཀྱི་ཡོད་རེད། དེ་ནང་བཞིན་ཕྱི་ལོགས་ནས་བོད་པ་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་པ་མང་ཙམ་སླེབས་ཡོད་པའི་སྐབས་སུ་ལ་གཞིས་ཆགས་ནང་ལོགས་ལ་ཁ་ཤས་ཡང་འཛུགས་སྐྲུན་ལས་གཞི་ཁོ་ཚོང་ལས་ཀྱི་ཐོག་ནས་ཡང་ཕན་ཐོགས་སྒྲུབ་ཐུབ་ཡས་དེ་འདྲ་ཡོང་གི་འདུག་བ། དེ་དེ་སྔ་ད་ལྟ་བཀའ་ཤག་སྐབས་16་པ་གི་བཀའ་འཁྲོལ་གནང་ཡོད་རེད། དེ་སྔ་བཀའ་འཁྲོལ་གནང་ད་ལྟའི་ལག་བསྟར་བྱས་བྱས་ཨ་ནི་ས་གནས་ཁ་ཤས་ནང་ལོགས་ལ་དེ་འདྲའི་གི་འཛུགས་སྐྲུན་ལས་གཞི་བྱས་བྱས་མ་འོངས་པ་ས་གནས་འདི་གི་རྒྱུན་གྲོན་བྱོས་རོགས་ད། ནམ་རྒྱུན་ཡིན་ན་ང་ཚོ་ཨིན་སྐད་ཐོག་ལ་operation cost ཡོད་རེད་བ། ད་ས་གནས་འགོ་འཛིན་ལ་དངུལ་སྤྲད་དགོས་པ་ལ་སོགས་པ་དེ་དེ་ནས་མར་བཏོན་དགོས་ཀྱི་རེད་ལབ་ནས་དེ་འདྲས་བྱེད་ཐུབ་པ་ཡིན་ན་གཞིས་ཆགས་ག་ཚད་མང་ང་བྱེད་ཐུབ་ན་དེ་ག་ནང་བཞིན་ཁོ་གཞིས་ཆགས་ཀྱི་ནམ་རྒྱུན་གྱི་འགྲོ་སོང་དེ་བཏོན་ཐུབ་ཡས་ཀྱི་ཏན་ཏན་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་གལ་ཆེ་དེ་ང་ཚོ་སྤྱི་ཚོགས་དེ་ཁོ་རང་ག་འདྲས་ཅིག་རང་ཁ་རང་གསོ་བཟོ་དགོས་ཀྱི་འདུག་ད་དེ་ལ་ང་ཚོའི་གི་དེང་སང་གཞོན་སྐྱེས་ནང་ལོགས་ལ་དངོས་གནས་ཚོང་ལས་ལ་དོ་སྣང་ཆེན་པོ་ཞིག་འདུག་བ། སྔས་མ་ང་ཚོ་སློབ་གྲྭ་ཐོན་པའི་སྐབས་སུ་ལ་ལམ་སང་གཅིག་གཞུང་འབྲེལ་མ་ཡིན་པ་ལས་ཀ་བྱེད་ཀྱི་ཡིན། ལམ་སང་གཅིག་གཞུང་ལས་ཀ་བྱེད་ཀྱི་ཡིན། དེ་ཡག་པོ་རེད། ད་གལ་ཆེན་པོ་རེད། ཡིན་ན་དེང་སང་གཞོན་སྐྱེས་ཚོང་གི་དབྱིངས་འདུག་ལ་དེ་ཚོ་ལ་ང་ཚོ་གི་བསམ་ཤེས་བྱས་བྱས་ཁོ་སྤྱི་ཚོགས་རང་ཁོ་རང་རང་ཁ་རང་གསོ་ག་འདྲ་བཟོ་ཐུབ་ཀྱི་འདུག་རེད་བ། གཉིས་པ་དེ། ད་ལྟའི་གི་དུས་ཚོད་འདི་ནང་ལོགས་ལ་ད་ང་རང་ཚོ་བོད་གཞུང་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ལབ་ན་མི་ཚང་མ་ལ་ཚོར་བ་ཆེན་པོ་ཡོད་རེད། ཨ་ནི་ཚོགས་པ་ཅིག་ཡིན་ན་ཡང་ང་ཚོ་དངུལ་ཡོང་ཁུངས་གཅིག་གཅིག་པུ་ལ་བརྟེན་ན་དེ་ཉེན་ཁ་ཆེན་པོ་རེད་བ། དེ་ཡང་ཡོང་ཁུངས་གཅིག་དེ་དཔེ་ཆེན་པོ་ཡོད་ན་དེ་ག་དུས་ཆད་མ་ཆད་ང་ཚོ་ལབ་ཐུབ་མ་རེད་བ། ད་རྒྱལ་ཁབ་ཀྱི་ཐོག་ནས་རོགས་ཚོགས་མང་ང་ཆེ་ཆུང་མེད་པ་ཚང་མ་ལ་སྙོབ་ཐུབ་པ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་ལྟ་ཁ་ཤས་ཛ་དྲག་མ་དངུལ་གསུང་གི་འདུག་རེད་བ། ཁ་ཤས་ད་ལྟ་བློ་བཟང་ལགས་གསུངས་པ་ནང་བཞིན་ཅིག་common wealth ཅིག་ང་ཚོ་བཟོ་ཐུབ་ན་ལབ་ཡ་ཞིག་རེད་བ། དེ་དཔེ་བཞག་ན་ཁོར་ཡུག་ལྗང་ཁུ་ཚོགས་པ་དཔེ་མཚོན་ཅིག་ཡིན་ད། ཁོར་ཡུག་ལྗང་ཁུ་ཚོགས་པ་འདྲ་བོ་བྱས་ན་ཁོ་ཚོའི་གི་ཡོང་ཁུངས་འགྲོ་སོང་ཆེན་པོ་ཞེ་པོ་ཡོད་རེད། ཡོང་ཁུངས་མང་ཆེ་membership base རེད། ད་ང་ཚོ་གི་དཔྱ་ཁྲལ་ལག་དེབ་ད་ཡོད་ད་ཡོད་རེད་བ། ཡིན་ན་ཡང་འདི་གི་ཆ་ཚང་གི་ད་ལྟའི་ཆ་ལ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གསུང་བའི་ནང་བཞིན་མི་གི་ཚུར་དང་བླངས་ཀྱི་ཐོག་ནས་ང་དེ་འདྲ་བྱེད་ཀྱི་ཡིན་ལབ་པ་སྐབས་སུ་ལ་ད་ཁྱེད་རང་ཚོ་བྱེད་ས་ཡོད་རེད་བྱས་ལབ་པ་ཙམ་མ་ཟད་འདི་གཅིག་ཁོར་ཡུག་ཅིག་བསྐྲུན་ན་བརྡ་ལན་ཅིག་སྤྲད་ན་རེད་བ། འདི་དངུལ་འདི་རྗེས་མ་མ་འོངས་པ་ཆབ་སྲིད་ཀྱི་ལས་དོན་སྒང་ལ། ད་དུང་རོགས་ཚོགས་ལ་ག་ཚད་བརྟེན་པ་ཡིན་ན་ང་ཚོ་སྤྱི་ཚོགས་བདེ་དོན་དང་ཤེས་ཡོན་ལ་རྒྱབ་སྐྱོར་བྱེད་ཀྱི་ལ་ཆབ་སྲིད་རང་གི་བདེ་དོན་ལས་དོན་ལ་ང་ཚོ་དེ་ཙམ་གྱི་ཁོང་ཚོ་བྱེད་ཀྱི་མི་འདུག་བ། བྱས་ཙང་དེ་འདྲའི་གི་ཁོར་ཡུག་དེ་མི་མང་གི་ཚོར་བ་དེ་ཁོར་ཡུག་བེད་སྤྱོད་བྱས་བྱས་ཁོ་ཟླ་བ་གཞི་བཟུང་རེད། ལོ་གཞི་བཟུང་རེད། དེ་འདྲའི་སྒང་ལ་ཡང་ཅིག་བསྐྲུན་ཐུབ་པ་ཡིན་ན་ཏན་ཏན་ཁོ་ཡང་དཀའ་ངལ་ཅིག་འཕྲད་རེད་དེ་འདི་གི་ཐོག་ནས་མ་འོངས་པ་སྤྱི་ཚོགས་རང་ཡག་པོ་ཆགས་ཐུབ་པའི་གི་ཏན་ཏན་གོ་སྐབས་དེ་འདྲ་ངས་འདུག་བསམ་གྱི་འདུག་ལགས། ནོ། རྣམ་པ་ཚོས་དགོངས་འཆར་གསུངས་པ་ནང་བཞིན་ཡང་འཛིན་སྐྱོང་ནས་འདི་ལ་ཡང་ལན་འདེབས་ག་འདྲ་འདྲ་ཅིག་ཕེབས་ཡོད་ན། སྤྱིར་བཏང་འདི་ལ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ཕྱག་སྦྲེལ་སྤྱི་འཐུས་གཞན་གཅིག་གིས་རྦད་ཁོ་རང་གྲོས་ཆོད་འཁྱེར་སླེབས་ཀྱི་ཡིན་ལབ་ནས་གསུངས་སོང་། དེ་ལ་འཛིན་སྐྱོང་གི་བཀའ་ལན་དེ་གཅིག་བྱས་ན་ངའི་བསམ་པ་ལ་ཡང་གཅིག་དངུལ་བསྡུ་རུབ་བྱས་ན་ཡང་འཛིན་སྐྱོང་གིས་གཅིག་མ་འགྲུབ་པ་མཐོང་གི་ཡོད་མེད་ང་རང་བསམ་ཚུལ་རེད་ད། དེ་འདྲའི་ངས་དོགས་པ་རྣམ་རྟོག་གནང་དགོས་ཀྱི་རེད་བསམ་གྱི་མི་འདུག་དེ་ཡིན་ན་ཡང་རྗེས་ནས་ཡང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་པའི་སྐབས་སུ་ལ་དེ་གོ་བསྡུར་ཞུ་གི་ཡིན་ཟེར་ལ་འཛིན་སྐྱོང་གིས་གསུངས་སོང་། བྱས་ཙང་ཁོ་དཀའ་ངལ་འཕྲད་པ་དེ་དངོས་ཀྱི་ཨ་རི་གི་སྲིད་གཞུང་གི་ཆབ་སྲིད་ད་འགྲོ་སྟངས་མང་པོ་ཅིག་བར་ལ་དཀའ་ངལ་འཕྲད་རེད་མ་གཞི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆེད་མངགས་བཟོས་བཞག་པ་དེ་འདྲ་གང་ཡང་མ་རེད་བ། བྱས་ཙང་འདིའི་དཀའ་ངལ་འཕྲད་རྒྱུ་དེ་གང་ཟག་གཅིག་དང་བཀའ་ཤག་དང་ང་ཚོ་གྲོས་ཚོགས་ལ་གསུང་གི་མ་རེད། ཡིན་ན་འདིའི་གི་ཆབ་ཁོ་གོ་སྐབས་འདི་ལེན་བྱས་ཡང་ང་ཚོ་ལམ་ཁ་ཅིག་གསར་པ་ཅིག་འགྲོ་ཐུབ་ཡས་ཀྱི་ཡང་ལས་གཞི་གསར་པ་དེ་འདྲ་བྱུང་ཐུབ་ཡས་ཀྱི་གོ་སྐབས་ཡོད་རེད་བ། དེ་ལ་ཅིག་ད་ལམ་སང་ལེན་བྱས་བྱས་འདི་བྱེད་ཀྱི་གསུང་ཡས་དེ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་དེ་ལ་ཏོག་ཙམ་ཅིག་ག་ལབ་དགོས་རེད། ཅིག་ངོ་ཤེས་གནང་བྱས་དེ་འདྲ་ཅིག་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ལ་ཤུགས་ཆེ་སོང་ཡོད་ན་ཏན་ཏན་སྤྱི་འཐུས་ནང་ལོགས་ལ་བསམ་ཚུལ་གྱི་ཐོག་ནས་དེ་འདྲ་ཅིག་ང་ཚོ་ད་བར་གསེང་སྐབས་སུ་ལ་དེ་འདྲ་ཚོར་བ་བྱུང་སོང་། དེ་ཆ་ཚང་གིས་དེ་འདྲ་ཁ་ཤས་གསུང་གི་འདུག་དེ་འདྲ་རེད་བ། ལགས་སོ། ལགས། དེ་འདྲ་བོ་ཆགས་ཀྱི་འདུག་ག་ནས་ན་ད་ལྟའི་དཔེར་ན་འཛིན་སྐྱོང་ཡིན་ནའི་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་མཚམས་མཚམས་དེ་འདྲའི་གི་བསམ་ཚུལ་སྤུངས་པའི་སྐབས་ལ་ཨ་ནི་མཚམས་མཚམས་ད་ད་ལྟའི་ག་ནས་ང་ཚོ་མཚམས་མཚམས་ཡང་དཀའ་ངལ་ཅིག་ག་རེ་འདུག་ལབ་ན་གྲོས་ཚོགས་ནང་ལ་གནད་དོན་ག་རེ་ཡིན་ནའི་མཚམས་མཚམས་ཆབ་སྲིད་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་ཡང་ལམ་སང་ཏོག་ཙམ་ཅིག་འཛིན་སྐྱོང་གིས་འདི་འདི་བྱས་ཡོད་ལབ་ཡ་དེ་ཤུགས་ཆེ་བྱས། དེ་འདྲའི་གི་ལས་གཞི་གསར་པ་དང་དེ་འདྲ་ཡང་བསམ་ཚུལ་ཁ་ཤས་གསར་པ་མ་རེད། ཁ་ཤས་གཅིག་བྱས་ན་འཛིན་སྐྱོང་གི་སྔོན་ནས་དྲན་ཡོད་ཀྱི་རེད་བ། ཡིན་ནའི་ཡང་མ་དྲན་པ་འདྲ་གང་རེད་བསམ་གྱི་མི་འདུག་ར། ཡིན་ནའི་དེ་ཚོ་སྒང་ལ་ཡང་མཚམས་མཚམས་བསམ་ཚུལ་སྤུངས་པའི་སྐབས་ལ་ཁ་ཤས་ཅིག་ལ་དེ་སྔོན་ནས་ཐབས་ཤེས་བཏང་ཡོད་ཀྱི་རྣམ་པ་དང་དེ་འདྲས་ཅིག་གསུང་དུས་སྐབས་ལ་ཡང་ན་ཡང་ད་ཡོད་རེད། ལམ་ཁ་དེ་སྔོན་ནས་ཡོད་རེད་གསུངས་ཡ་དེ་ལམ་ཁ་ཡོད་པ་གཅིག་པུ་འགྲིག་མི་འདུག་ད་དཔེ་ཆ་འདི་འདྲ་བོ་ཞིག་ང་ཚོས་ག་རེ་ཞུ་དགོས་ལབ་ན་ང་ཚོའི་གི་གྲོས་ཚོགས་ཡིན་ནའི་རེད། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་ཤུགས་ཆེན་པོ་ཡོད་རེད། ཡིན་ནའི་འདི་ག་ལ་གཉིས་པ་དེ་ག་རེ་སླེབས་འདུག་ན་ཨེག་སེ་སི་བལ་རེད་མ་རེད་ལབ། ད་འདི་འདྲ་བོ་ཞིག་ན་མི་མང་གིས་རྒྱབ་སྐྱོར་བྱེད་འདོད་པ་ཡོད་ན་དེ་ཨེག་སེ་སི་བལ་ག་ཚོད་རེད། ད་འདི་ཚོ་སྒང་ལ་ཡང་ཏོག་ཙམ་ཅིག་མཚམས་མཚམས་ཚོར་བ་ག་རེ་བྱུང་ཟེར་ན་འདི་ད་ཡིན་ཤག་ཤག་འདྲ་བོ་ཞིག་སྒང་བརྩི་ཡས་ཤོར་བ་དེ་ངས་ཏག་ཏག་ཞིག་འདི་ཏོག་ཙམ་ཅིག་གོ་བསྡུར་མང་ཙམ་བྱས་ཡིན་ནའི་རེད། ཡང་བསམ་ཤེས་བྱས་ཡོད་ནའི་དེ་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་དང་མཉམ་དུ་ཐོག་མ་མཐའ་མ་གཅིག་འདི་ཞུ་ཡ་འདོད་པ་བྱུང་ཟེར་ན་ད་ལྟའི་ང་ཚོ་གི་སྤྱི་ཚོགས་ཀྱི་ད་ལྟ་བཀྲ་ཤིས་ལྷ་མོ་ལགས་གསུངས་པ་ནང་བཞིན་རེད། ང་ཚོ་ད་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་ད་སྤྱི་ཡོངས་ཀྱི་གནས་སྟངས་ཅིག་རེད་བ། ཡིན་ནའི་འདི་དང་མཉམ་དུ་ག་རེ་ཞུ་ཡ་འདོད་པ་བྱུང་ང་ཚོ་ཡིན་ནའི་ད་ལྟ་རྡ་རམ་ས་ལ་ནང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ཡོད་རེད་བ། ཡིན་ནའི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ཕྱི་རྒྱལ་གྱི་རོགས་ཚོགས་རང་ལ་བརྟེན་བསྡད་ཡོད་ར། དེ་ང་ཚོ་བསམ་བློ་བཏང་དགོས་ཡ་ག་རེ་ལབ་ན་འདི་འདྲ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་མང་པོ་ཅིག་བོད་པའི་འཐབ་རྩོད་དང་འདི་སྒང་ལས་ཀ་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་ནའི་རེད། འདི་ཚོ་གི་ད་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་མཁན་ཚང་མ་འདི་ཆོག་ཡིན་ནའི་འདི་ལ་ང་ཚོ་སྤྱི་ཚོགས་རང་ནས་རྒྱབ་སྐྱོར་ག་ཚོད་ཡོད་རེད། དེ་ང་ཚོ་མི་མང་གིས་བསམ་བློ་བཏང་དགོས་ཡ་ཞིག་རེད་བསམ་འདུག་ག་ན་ཡང་ང་ཚོ་གཞུང་ལ་རྒྱབ་སྐྱོར་བྱས་ཏེ་ཆོག་མཆན་གལ་ཆེན་པོ་རེད། འདི་དང་མཉམ་དུ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ལས་གཞི་བརྩམས་ཀྱི་ཡོད་དུས་དེ་ཚོ་ཡི་ད་ལྟ་རོགས་སྐྱོར་སྒང་ལ་གནས་བསྡད་ཡོད་ར། ཨ་ནི་དེ་འདུག་ག་ཡང་སྤྱི་ཡོངས་མཚམས་སུ་བསམ་བློ་བཏང་དུས་སྐབས་ལ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་ཡི་སྤྱི་ཚོགས་ཀྱི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་དེ་ཚོ་ལ་ཡང་ང་ཚོ་བསམ་བློ་ཞིག་བཏང་ནས་དེ་ཚོ་ང་ཚོ་སྤྱི་ཚོགས་རང་ནས་རེད། བོད་པ་རང་གིས་རྒྱབ་སྐྱོར་ག་འདྲ་བྱེད་ཐུབ་ཀྱི་རེད། ག་ན་ན་མ་འོངས་པ་དེ་ཚོ་གི་ལས་གཞི་དེ་ཚོ་ད་དཔེར་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྒང་ལ་ཡིན་ནའི་རེད། དེ་ཚོའི་སྒང་ལ་མཚམས་མཚམས་ང་ཚོ་ཡིག་ཆ་སྤུངས་ཡ་དེ་ཚོ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡི་གི་ཡིག་ཆ་སྤུངས་དགོས་ར། དེ་ཚོ་ག་འདྲས་ཡང་སྤྱི་ཚོགས་རང་གིས་རྒྱབ་སྐྱོར་བྱེད་ཐུབ་མ་ཐུབ་དེ་ཅིག་ཡང་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཡང་ང་ཚོ་ད་ལྟ་སྤྱི་ཚོགས་དེ་རང་ཁ་རང་གསོ་ཆགས་པའི་སྐབས་ལ་ཡང་དེ་ཚོའི་ངེད་ཀྱི་གནས་ཚུལ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ལགས། ལགས་སོ། ད་རྩ་བའི་གནངས་རེས་གཟའ་ཟླ་བའི་ཉིན་ལ་ཡ་ད་གྲོས་ཚོགས་མཇུག་སྒྲིལ་དང་འབྲེལ་ནས་ང་ཚོའི་གི་ད་ལྟ་སྔོན་རྩིས་ཚོད་དཔག་འཆར་གཞི་ཚོགས་ཆུང་གི་ཚོགས་གཙོ་ད་ལྟ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ལ་ང་ཚོ་བཅར་འདྲི་ཞུ་ཡས་ཀྱི་འཆར་གཞི་ཡོད། ད་ངས་བྱས་ཙང་ངེད་ཀྱི་ཡ་ད་རྣམ་པ་གཉིས་ལ་ཡ་ད་ཐེངས་འདིའི་གྲོས་ཚོགས་དང་འབྲེལ་བའི་གི་གནད་འགག་ཆེ་བའི་གནད་དོན་གཞན་ཁག་གི་ཐོག་ལ་ཡ་འདུག་བྱས་ནས་བཀའ་འདྲི་ཞུ་ཡས་ཡིན། དཔེར་ན་ད་ཐེངས་འདིའི་གྲོས་ཚོགས་ཐོག་ལ་ཡ་གཞུང་འབྲེལ་ད་གྲོས་ཆོད་གྲོས་འཆར་ཁག་ཅིག་ཕེབས་ཡོད་རེད། ཨ་ནི། ད་ག་ནང་བཞིན་ཁྲིམས་བཟོའི་ལས་དོན་མང་པོ་ཅིག་ཕེབས་ཡོད་རེད་བ། ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་ནས་ཕེབས་ཡོད་ན་ཡང་ཅིག་གནད་འགག་ཆེ་བ། གཞུང་འབྲེལ་གྲོས་ཆོད་གྲོས་འཆར་སྐོར་ལ་ཞུས་པ་ཡིན་ན་ཡང་གནད་འགག་ཆེ་བ་ག་རེ་ག་རེ་ཕེབས་ཡོད་ན་ལགས་འདུག་ལགས། ད་གཙོ་བོ་གལ་ཆེ་ཤོས་དེ་ང་ཚོ་བོད་ནང་ལོགས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཡིན་ན་ཡང་དེ་གྲོས་ཚོགས་འགོ་བཙུགས་དུས་འཁྱེར་སླེབས་དགོས་རེད་བ། ད་ད་ལྟའི་ཆ་ལ་གྲོས་ཚོགས་མཇུག་བསྡད་པ་ལ་འཁྱེར་སླེབས་བྱས་ད་ལྟ་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་གི་ཐོག་ནས་ད་ཁྱོན་ཡོངས་ཀྱི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དེ་ལ་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་བཞག་ཡ་དེ་ཞིབ་ཚགས་པོའི་ཐོག་ནས་ཨ་ནི་དཔེ་ཡག་པོ་འཁྱེར་སླེབས་ཤག་བསམ་གྱི་འདུག་དེ་ལ་གྲོས་བསྡུར་ཡང་ག་ལ་གང་འཚམ་ཡག་པོ་ཅིག་འགྲོ་གི་ཡོད་པ་ང་རང་ཚོར་བ་བྱུང་། དེ་ནང་བཞིན་ཡང་ཅིག་མྱ་ངན་གུས་འདུད་ཞུ་ཡ་ཡོད་རེད་བ། དེ་ཅིག་བྱུང་རེད། ཨ་ནི་གྲོས་ཆོད་གྲོས་འཆར་གྱི་ཐོག་ནས་གྲོས་ཆོད་གཅིག་དེ། ད་དེ་སྔ་ང་ཚོ་གླེང་སློང་མང་པོ་བྱུང་རེད། ང་ཚོ་དེ་སྤྱི་འཐུས་ཕྱོགས་བསྐྱོད་འགྲོ་བ་སྐབས་སུ་ལ་བཀའ་མོལ་དེ་མང་པོ་ཡོང་གི་ཡོད་རེད། ང་ཚོ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་རྩིས་སྙན་ནང་ལོགས་ལ་ད་ལྟ་ཚོགས་པ་ཁག་བདུན་ལྷག་ད་ལན་འཁྱེར་སླེབས་ཡོད་རེད། ད་འདི་མཉམ་འབྲེལ་དང་ད་ཚོང་གི་སྡེ་ཚན་བྱས། སྨན་རྩིས་ཁང་བྱས། བོད་ཀྱི་སྨན་རྩིས་ཁང་དང་ཡང་བོད་ཁྱིམ་བྱས་རེད་བ་ལ། ཨ་ནི་མཉམ་འབྲེལ་ཁག་ཁྱོན་བསྡོམས་བྱས་ཨ་ནི། ད་ཁོ་རང་ཚོ་གི་དངུལ་གྱི་གནས་སྟངས་ཀྱི་ཐོག་ནས་ འགྲོ་སྟངས་ཀྱི་ཐོག་ནས་ད་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་རྩིས་ཀྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་ད་གཙང་ཁེ་དང་རོགས་དངུལ་བསྡུ་འབབ་བྱེད་ཡོད་རེད་བ། དེ་ལ་ཨ་ནི་ད་བསམ་ཤེས་བྱས་པའི་ཐོག་ནས་ད་ལན་ཆག་ཡང་གི་གྲོས་ཆོད་ཅིག་འཁྱེར་སླེབས་བྱས་ཏེ་དེ་དངོས་ཡོད་ཀྱི་ཐོག་ནས་སྤྲད་ཐུབ་ཡ་མེད་པའི་གནས་སྟངས་ཅིག་བར་ལ་གཟིགས་བྱས་གང་ཟེར་ཁོ་རྩིས་སྙན་ནང་ཐོན་བསྡད་ཀྱི་ཡོད་རེད་བ། དེ་སྔས་མ་ང་རང་ས་གནས་འགྲོ་དུས་དེ་འདྲ་བྱུང་སོང་། དེ་ལ་ཨ་ནི་ཚང་མས་ཀྱི་ད་ག་ལ་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཐོབ་བྱས་ཆག་ཡང་བྱས་ཅིག་བྱུང་ཡོད་རེད། ཡིན་ན་འདི་བྱས་པའི་ཐོག་ནས་ཡང་མ་འོངས་པ་ཕུལ་མ་དགོས་པ་དེ་འདྲ་གང་ཡང་མ་རེད། ཕུལ་ཐུབ་མཁན་ལ་ཁོ་མུ་མཐུད་ནས་ད་ལྟ་ཕུལ་གྱི་ཡོད་རེད། མ་འོངས་པ་ཡང་ཅིག་ག་ཟེར་གྱི་རེད། གནས་སྟངས་ཀྱི་ཐོག་ནས་ད་གལ་སྲིད་ཚོང་གི་གནས་སྟངས་ཀྱི་མ་དངུལ་ཡར་ཆག་ན་ཡང་ཁོ་གནས་སྟངས་ཀྱི་ཐོག་ནས་ཕུལ་ཐུབ་ཡ་ཡོང་ཡ་ཅིག་ཡོང་གི་རེད་བ། དེ་གཅིག་ངས་དྲན་སོང་། ངས་ད་ལྟ་དྲན་པ་སྐབས་སུ་ལ། ལགས་སོ། ད་ལྟ་རྡོ་སེང་ལགས་གསུངས་པ་ནང་བཞིན་རང་རེད། ད་ད་ལྟ་གཙོ་བོ་དེ་ད་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བ་ཡོད་ཡོད་ཀྱི་ད་རིང་གྲོས་ཆོད་གྲོས་ཆོད་ཡིན་ན་ཡང་རེད། ད་ལྟ་སྔོན་གླེང་ཡིན་ནའི་རེད། འདི་ནང་ལོགས་ལ་བོད་ནང་ལོགས་གནས་སྟངས་འགྱུར་བ་འགྲོ་རྒྱུ་དང་དེ་ཚོ་མང་པོ་ཅིག་ཡག་པོ་དཔེ་བཀོད་འདུག་ར། འདི་ཕྱོགས་གཅིག་ནས་ཡང་གང་ཡིན་ཞུས་ན་འདི་བོད་ནང་ལོགས་ཀྱི་གནས་སྟངས་དེ་ཡང་ང་ཚོ་གྲོས་ཚོགས་ག་དུས་ནས་རིམ་པ་རྟག་པར་རེ་ཞིག་འདི་སྒང་ལ་དོ་སྣང་བྱས། ད་འདི་སྒང་ལ་བགྲོ་གླེང་ཡིན་ནའི་ད་ལྟ་བགྲོ་གླེང་ལྷུག་པོ་ཞིག་འགྲོ་བསྡད་ཡོད་དུས་ཀ་འདི་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ག་ནས་ན། གཙོ་བོ་དེ་གཞི་བཞག་ས་དེ་བོད་ནང་ལོགས་བོད་མི་ཆགས་ཀྱི་ཡོད་དུས་སྐབས་ལ་དེ་ཡང་དེ་གྲོས་འཆར་དེ་གལ་ཆེན་པོ་རུ་ཞིག་མཐོང་སོང་། འདི་དང་མཉམ་དུ་ད་ལྟ་དེ་རེད། ད་ལྟ་ཆག་ཡང་གི་གྲོས་འཆར་བརྗོད་ར་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་དེ་ཡིག་ཆ་ལྟ་དུས་སྐབས་ལ་ཁ་ཤས་2013་དེ་བ་ནས་ཨ་ནི་འདི་ནང་ལོགས་ལ་2013་ཡིན་པ་མ་ཟད་ཁ་ཤས་ད་ལྟ་ད་འདི་རེད། གཙང་ཁེ་བརྒྱ་ཆ་རེད་བ། བརྒྱ་ཆ་15་དེ་འབྲེལ་བ་ཡོད་ཆགས་འདུག་ཁ་ཤས་འདི་རེད་འདུག་རོགས་དངུལ་གྱི་བརྒྱ་ཆ་རེད་འདུག་འདི་དེང་སང་འགྲོ་ཡ་ཁོ་རང་མི་འདུག་ད་ཡིན་ནའི་འདི་ཡུང་མ་སེ་ཡ་ད་ཁ་ན་དེང་སང་འགྲོ་ཕྱིན་ན་རོགས་དངུལ་གྱི་བརྒྱ་ཆ་ལེན་ཡ་གི་འདི་འགྲོ་སྟངས་ཁོ་རང་ཡོད་མ་རེད། FCRA་གི་ཁྲིམས་དང་སྒྲིག་གཞི་གི་བརྒྱུད་ནས། ད་ཡིན་ནའི་འདི་ག་རེ་མཐོང་སོང་ན། འདི་ཚོ་ཚོགས་པ་འདི་ཚོ་མང་པོ་ཅིག་ཁ་ཤས་ད་ལྟ་གཞུང་ཁོངས་མ་ཡིན་པའི་ཚོགས་པ་རེད། ཁ་ཤས་ད་ལྟ་མཉམ་འབྲེལ་གྱི་ཚོགས་པ་རེད། ཁ་ཤས་ད་ལྟ་བོད་མི་སྒྲིག་འཛུགས་དང་ཐད་ཀར་ཁ་ཐུག་གི་སྟངས་འཛིན་འོག་ལ་ཁེལ་ཡོད་མ་རེད། ཡིན་ནའི་སོ་སོ་གཞུང་ཅིག་རེད། གཞུང་ཅིག་དུས་སྐབས་ལ་མཚམས་མཚམས་དཀའ་ངལ་བརྗོད་དུས་སྐབས་ལ་ཆག་ཡང་དང་དེ་འདྲས་ཀྱི་ཡང་བསམ་ཤེས་བྱས་ཏེ་ཡང་ཕྱོགས་གཅིག་ནས་གཞུང་དང་ཐག་ཉེ་རུ་བཏང་ཡ་གི་ངས་ལམ་ཁ་ཅིག་རེད་བསམ། ག་ལ་ན་ག་དུས་ནས་ལོ་རྟག་པར་ཞིག་འདི་མང་གཙོ་རྩིས་ཁྲ་ཚོགས་ཆུང་ཡིན་ནའི་རེད། འདི་སྔོན་རྩིས་ནང་ལ་ཨ་ད་འདི་ཅིག་བྱེད་མི་འདུག་ད་ལོ་10་15་ངའི་སྐད་ཆ་ཡིན་ནའི་རེད། ད་འདི་དཀའ་ངལ་ཅིག་ཡོད་ཧ་གོ་གི་གོ་གི་ད་ཚང་མས་ཧ་གོ་གོ་ར། འདི་འདི་ག་ད་རིང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚང་མས་ཀྱི་བསམ་ཤེས་བྱས་ནས་འདི་ཡང་ཆག་ཡང་ཞིག་བཏང་བ་དེ་མང་མོས་ཀྱི་གྲོས་ཆོད་ཅིག་འགྲོ་ཐུབ་པ་དེ་ངས་ཡག་པོ་དཔེ་མཐོང་གི་འདུག་ད་ང་ཚོ་ཚོགས་པ་ག་འདྲས་ཅིག་ནས་དཀའ་ངལ་ཅིག་སྤྲད་པའི་སྐབས་ལ་གཞུང་གིས་བདག་པོ་རྒྱག་དགོས་ར། འདི་ཡང་ངེད་ཀྱི་ད་རེས་གྲོས་ཆོད་ནང་འདི་སླེབས་ཡ་དེ་ངས་ཡག་པོ་འགྲོ་ཞིག་མཐོང་སོང་། གང་ཡིན་ཟེར་ན་འདི་གི་ཡང་མ་འོངས་པ་ཡིན་ནའི་ཡང་འདི་གི་ད་ལྟ་རྡོ་སེང་ལགས་ཀྱིས་གསུངས་པ་འདྲ་ཞིག་རེད། ཡང་འདི་ཆག་ཡང་འདི་གཅིག་ར་བ་དང་ཡང་འདི་འདི་འགྲོ་ཆགས་འགྲོ་དང་ང་ཚོ་ད་ལྟ་དཔྱ་ཁྲལ་ལག་དེབ་ཡོད་ར། དཔྱ་ཁྲལ་ང་ཚོ་ལོ་ཁ་ཤས་ཤིག་ནང་ལོགས་ད་ལྟ་ངེད་ཅག་འགྲོ་ཞིག་ན་ལོ་50་བ་ཅིག་ཆག་ཡང་ཅིག་སླེབས་ར། ཡང་འདི་འདི་ག་ལོ་རྟག་པར་ཆག་ཡང་སྒུག་མ་བསྡད་དེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཡང་ཁ་ན་འདི་སོ་སོའི་གཞུང་ཅིག་འདི་ག་ལ་སོ་སོའི་འགན་ཅིག་ཡོད་ར། ཁ་ན་སོ་སོའི་གི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་ན་གཙང་ཁེ་བརྒྱ་ཆ་དེ་ཚོ་སྤྲད་དགོས་ཡ་ཏག་ཏག་སྤྲད་ཐུབ་ན་ཡག་པོ་ར། དེ་ཡང་ངས་ཕྱོགས་གཅིག་ནས་ཡང་འདི་གི་ཡང་ད་རེས་ཆད་པ་འདི་ག་ལ་ཆག་ཡང་སྤྲད་དེ་ངས་ཕྱོགས་གཅིག་ནས་ཡང་གཞུང་དང་ཐག་ཉེ་རུ་བཏང་ཡ་ལ་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་ད་ལན་གྱི་ད་ལྟ་གྲོས་ཚོགས་འདིའི་ཐོག་ལ་དུས་ཚོད་མང་བ་བཏང་ཡ་གཅིག་དེ་ད་ཁྲིམས་བཟོའི་ལས་དོན་སྒང་ལ་ཆགས་ཀྱི་ཡོད་ར། འདི་ནང་ནས་གཙོ་ཆེ་གཅིག་དེ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་ཡིག་གསུམ་དེ་སྒང་ལ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ད་ལྟ་ཁྲིམས་ཡིག་གསུམ་དེ་ག་རེ་ག་རེ་ཆགས་ཀྱི་ཡོད་ན། འདི་གི་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་མེད་དེ་སྐོར་ལ་ཅིག་གསུང་རོགས་གནང་། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་ཀྱི་སྒྲིག་གཞི་ཁག་གསུམ་ཡོད་རེད་བ། ད་གཅིག་དེ་སྤྱི་དམངས་གཏུག་བཤེར་ཁ་ཅིག་ཡོད་རེད་བ། ད་གང་ལྟར་ད་ལན་འདི་འཁྱེར་དགོས་པའི་གནས་སྟངས་ཆགས་ཡ་དེ། དེ་སྔ་སྐབས་16་གི་གྲོས་ཚོགས་མཐའ་མ་དེ་ལ་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་67་དེ་ལ་བསྐྱར་བཅོས་ཅིག་བྱུང་ཕྱིན་རེད་བ། དེ་བསྐྱར་བཅོས་འདིའི་ཐོག་ནས་ཁྲིམས་ཞིབ་ཁང་གི་སོ་སོ་གི་ད་ལྟ་རྩ་འཛིན་ཁྲིམས་ཡིག་བཟོས་པ་སྐབས་སུ་ལ་དེ་ཨ་ནི་བཀའ་འཁྲོལ་གཏན་འབེབས་དེ་གྲོས་ཚོགས་ནས་འགྲོ་དགོས་ཀྱི་ཡོད། དེ་སྔ་བཟོས་ཚར་ཤོག་དེ་ཡང་དེ་གྲོས་ཚོགས་ལ་འཁྱེར་དགོས་ཀྱི་ཡོད་ལབ་ཡོད་རེད་བ། བྱས་ཙང་ད་བར་སྐབས་ང་ཚོ་ཚང་མས་ཤེས་ཀྱི་རེད། ཁྲིམས་ཞིབ་ཁང་གི་གནས་སྟངས་འོག་ལ་ད་ལྟ་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་གསར་པ་ལས་ཀྱི་གནས་སྟངས་ཆགས་ཡོད་རེད་བ། ཡིན་ནའི་ད་ཁོ་ལས་དོན་སྤེལ་བ་ལ་དེ་སྔ་བཀའ་འཁྲོལ་ནང་དེ་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཕྱིན་ཡོད་ཙང་འདི་ཡིན་གཅིག་མིན་གཅིག་ད་ནི་བཀའ་འཁྲོལ་གཏན་འབེབས་བྱེད་དགོས་ཆགས་ཀྱི་ཡོད་རེད། དེ་ཆགས་པའི་ཐོག་ནས་ད་གང་ལྟར་ཁྲིམས་སྒྲིག་ཁག་གསུམ་དེ་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་ལན་བཀའ་འཁྲོལ་གཏན་འབེབས་བྱུང་ཐུབ་པ་དེ་ཡག་པོ་བྱུང་རེད། ད་ཡིན་ན་འདི་ནང་ལ་གནས་སྟངས་གཅིག་དེ་ད་ལྟ་དོན་ཚན་69་པ་ལྟ་བ་ཅིག་ཡོད་རེད། ཁྲིམས་ཀྱི་ངོ་ཤེས་ཐོག་ལ་ད་ང་ཚོ་བགྲོ་གླེང་བྱུང་རེད། དེ་མ་ཟ་བ་རེད་བ། འོ་ད་སྤྱི་ཡོངས་ཀྱི་ཐོག་ནས་གཞན་མི་སྔས་མ་ཡོད་བཞག་ཆོག་ཁྲིམས་སྒྲིག་ཁག་ཆ་ཚང་འདྲ་བོ་ཅིག་ད་གྲོས་ཚོགས་ཀྱི་ཡ་ག་ལ་རེད། ད་བཀའ་འཁྲོལ་བཏང་བ་ཅིག་ཆགས་བྱས། ད་ལྟ་ཁྲིམས་ཞིབ་པ་གསར་པ་སླེབས་ཡོང་དུས། ཁྲིམས་ཞིབ་པ་གཞན་གཉིས། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་གསར་པ་སླེབས་དུས་ད་ལས་དོན་སྤེལ་གྱི་ག་ལ་རེད། ད་ལས་འགོ་བཙུགས་ཆོག་པའི་གནས་སྟངས་དེ་ཆགས་ཡོད་རེད། ད་འདི་ཡང་ང་ཚོ་འདས་པའི་ལོ་རྒྱུས་འདྲ་བོ་ཆགས་འགྲོ་གི་འདུག་ཧང་ཅིག་ཞེ་དྲག་ཞེ་དྲག་འདི་གང་ཞུ་ཡ་གི་འདོད་པ་ཞེ་དྲག་གང་ཡང་མི་འདུག་གང་ཡིན་ཟེར་ན། ད་འདི་ད་ལྟ་བློ་བཟང་སེང་གེ་སྐབས་16་པའི་གི་སྐབས་ཀྱི་ད་ལྟ་2021་ལ་གནས་སྟངས་ཀྱི་དཔའ་བའི་འགྱུར་བ་ག་འདྲས་འགྲོ་མ་འགྲོ་ཅིག་རོ། ད་ཡིན་ནའི་ད་རེས་ལ་དེ་གཏན་འབེབས་བྱེད་དགོས་ཡ་ད་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་དུས་ག་ལ་ད་རེས་ད་གྲོས་ཚོགས་ནས་ད་གནད་དོན་ད་གཅིག་མ་གཞི་གཞན་པ་ཚང་མ་འགྲོ་ཅིག་ལ་ཚར་བ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་དེ་བཀའ་འཁྲོལ་རག་པ་ད་ལྟ་འདྲ་བོ་ཆགས་ཡོད་དུས་སྐབས་ལ་ད་དེ་གཙོ་བོ་དེ་ད་ལྟ་ ཆེས་མཐོའི་ཁྲིམས་ཞིབ་པ་གསུམ་ད་ཡར་ཕེབས་པའི་སྐབས་ལ་ཡིན་ནའི་རེད། ས་གནས་ཀྱི་ཡང་ཁྲིམས་དང་དེ་གཏུག་བཤེར་བྱེད་པའི་སྐབས་ལ་ཡིན་ནའི་རེད། ད་དེ་ཚང་མ་སྒྲིག་གཞི་དེ་ཚོ་ལག་བསྟར་བྱེད་ལ་ལས་སླ་འགྲོ་གི་རེད་བསམ་གྱི་འདུག་ད་དེ་འདྲ་བོ་ཞིག་མ་གཞི་གཞན་པ་དེ་སྒང་ལ་ཡང་མང་པོ་མང་པོ་ད་ཞུ་ཡ་གང་ཡང་མི་འདུག་ག་ན་འདི་ཡང་ངས་ནི་ཁ་ཤས་མ་འགྲོ་ཡ་རེད་མི་འདུག་ཨ། ཡང་དེ་བེད་སྤྱོད་བཏང་ཚར་བ་ཅིག་ཆགས་ཡོད། ད་དེ་སྒང་ལ་ཡང་མང་པོ་མང་པོ་ད་ཞུ་ཡ་གང་ཡང་མི་འདུག་ག་ན་འདི་2021གི་ཡང་གནས་ཚུལ་རྙིང་པ་འདྲ་བོ་ཆགས་འགྲོ་གི་འདུག་ལགས་འོང་། ང་འདི་ན་ང་བློ་བཟང་ལགས་ལ་མུ་མཐུད་བཀའ་འདྲི་ཞུ་ཡ་ཡིན་ད། ད་དེ་རིང་གི་ལས་རིམ་ཐོག་ལ་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་དུ་བསྐོ་བཞག་གནང་ཐུབ་པའི་གི་ད་གནས་ཚུལ་གཏམ་བཟང་ཞུ་དགོས་ར་དེ་འདྲ་ཅིག་བྱུང་ཡོད་རེད། ད་འདི་གནང་ཐུབ་ཡས་དེ་ད་འདི་སྔོན་ལ་ཡ་ལོ་མང་པོ་ཅིག་གི་རིང་སྒང་ལ་ད་ཅིག་ཕར་ཚུར་ད་གྲོས་མཐུན་མ་བྱུང་བའི་གི་གནད་དོན་རིམ་པ་ཅིག་གི་ཁྲོད་ནས་ད་ད་ལྟ་དེ་འདྲ་ཅིག་གི་ག་གནས་བབ་ལ་སླེབས་ཡོད་དུས། ཁྱེད་རང་གི་འདི་སྒང་ལ་ད་སོ་སོ་ལ་སེམས་ཚོར་ཞུ་དགོས་རེད། ག་འདྲ་རོ་བྱུང་སོང་། ད་ཕྱོགས་གཅིག་ནས་འདི་ད་རིང་ད་དངོས་གནས་བ་ར་ད་རིང་གི་སྐབས་དགུ་པའི་གི་འདི་གཅིག་པུ་མེད། ཁ་སང་སྐབས་ད་ལྟ་འདི་གྲོས་ཚོགས་སྐབས་བརྒྱད་པ་ལ་ད་འདི་གི་ད་བཅའ་ཁྲིམས་བསྐྱར་བཅོས་འདི་ཚོ་མང་ཆེ་སྐབས་བརྒྱད་པ་ལ་འགྲོ་ར་བ། འདི་དང་འབྲེལ་བ་ཡོད་པའི་གི་གནད་དོན་མང་པོ་ཅིག་ཁ་གསལ་པོ་ཆགས་ཡ་དེ། དེ་དུས་སྐབས་ནས་ད་ལྟ་ལྷོད་ཤིང་འགྲོ་ས་ཆགས་སོང་། ད་ག་རེ་ལབ་ན་གཞན་པ་གང་ཡང་མ་རེད། ང་ཚོ་གྲོས་ཚོགས་ནང་ལོགས་ད་དངོས་ཡོད་གནས་ཚུལ་ཁ་ཐུག་ཞུས་ན་ར་གྲོས་ཚོགས་ནང་མཚམས་མཚམས་གནད་དོན་ཁ་ཤས་ལ་བགྲོ་གླེང་ཡོང་ཡ་གལ་ཆེན་པོ་དང་། ཡིན་ནའི་ཡང་འདི་གཅིག་ལྷག་བསྡད་རྒྱུ་ཞིག་ད་དངོས་ཡོད་གནས་ཚུལ་ད་ག་ན་འདི་2021དང་འདི་བ་ནས་གཅིག་ལྷག་བསྡད་རྒྱུ་འདི་ག་དུས་ནས་གྲོས་ཚོགས་ནང་ལ་མ་བཤད་ནས་འདི་ཡོད་ཤག་ཤག་འགྲོ་ཞིག་ལྷག་བསྡད་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་འདི་ག་ལ་ཨ་ནི་ག་དུས་ནས་གནད་དོན་ཅིག་སླེབས་པ་དང་ཡང་འདི་དང་འབྲེལ་བ་སླེབས་འགྲོ་བྱས་ད་འདི་འབྲེལ་བ་ཆགས་འགྲོ་འདི་ག་ལ་འདི་ངས་ཚང་མ་ལ་ཕན་ཐོགས་མི་འདུག་དངོས་ཡོད་གནས་ཚུལ་ག་ན་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ང་ཚོ་གྲོས་ཚོགས་ལ་ཕན་ཐོགས་མི་འདུག་ད་འདི་འདྲ་བོ་བྱེད་དུས་ག་ལ་ད་རིང་འདྲ་བོ་བྱས་ན་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ད་འོས་མི་སླེབས་རེད། ད་བདམས་ཐོན་ཆེས་མཐོའི་ཁྲིམས་ཞིབ་པ་ཞུ་ནས་རེད། ད་འདི་བྱེད་ཚར་བ་ང་ཚོ་ཚང་མས། ད་འདི་དུས་སྐབས་ལ་ཕྱོགས་གཅིག་ནས་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་དམངས་གཙོ་ཀ་བ་གསུམ་བྱས། འདི་ག་ལ་ད་ལྟའི་གི་འདས་པའི་གི་ལོ་རྒྱུས་འདི་ཚར་བའི་གི་རྣམ་པ་གཅིག་ངས་མཐོང་གི་འདུག་འདི་འདྲའི་བྱེད་དུས་ག་ལ་ཏོག་ཙམ་ཅིག་ལྷོད་ཤིང་ག་རེ་ཆགས་འདུག་ན། གྲོས་ཚོགས་ནང་ལ་བགྲོ་གླེང་འགྲོ་ནས་ཡང་བགྲོ་གླེང་འདི་གནད་དོན་གཞན་པ་ཅིག་ལ་སྦྱར་ཡ་གང་ཡང་ཡོད་མ་རེད་བ། ད་ཡིན་ནའི་གནད་དོན་འདི་རང་ག་ལ་ང་ཚོ་ད་ལྟ་བགྲོ་གླེང་ཡིན་ནའི་རེད། སོ་སོ་བསམ་ཚུལ་སྤུངས་ཡ་ཡིན་ནའི་རེད། ཡང་ག་དུས་ནས་ཅིག་ཆུང་ཆུང་ཅིག་ལྷག་མེད་པའི་རྣམ་པ་བྱེད་དུས་ག་ལ་འདི་ངས་ཕྱོགས་གཅིག་ནས་ཡང་ཏོག་ཙམ་མཚམས་མཚམས་བགྲོ་གླེང་ཡིན་ནའི་རེད། གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་ནའི་རེད། འདི་གི་ཡང་ཏོག་ཙམ་ངས་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ད་ལན་ནམ་ས་འདི་སྒང་ལ་ཁྱེར་འགྲོ་གི་མ་རེད་བ། འོ་འདི་ངས་ཕྱོགས་གཅིག་ནས་ཡག་པོ་རུ་མཐོང་གི་འདུག་ང་རང་ཡིན་ན་ད་ཏོག་ཙམ་ད་ལྷོད་ཤིང་འགྲོ་ས་ཆགས་སོང་ན་ཞུ་ནས་འགྲིག་གི་འདུག་གལ་མི་འདུག་རྡོ་རྗེ་ཚེ་བརྟན་ལགས་འདི་ག་ལ་དགོངས་ཚུལ་གལ་ཆེ། སེམས་ཚོར་ག་འདྲ་འདྲ་བྱུང་ཡིན་ན། ད་མང་པོ་ཅིག་དགའ་བའི་གཞུག་ལ་སངས་པའི་འགྲོ་ཆགས་ད། རེད། ད་གལ་ཆེ་ཤོས་འདི་ང་ཚོ་ཉེ་ལམ་གྱི་གནས་ཚུལ་ཐོག་ནས་ལན་ཆ་ལེན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་སྔ་གྲོས་ཚོགས་བརྒྱད་པ་སྐབས་སུ་ལ་བཅའ་ཁྲིམས་བསྐྱར་བཅོས་དེ་བྱེད་ཐུབ་ཡོད་ཙང་། ཁྲིམས་ཞིབ་པ་གི་ཆ་རྐྱེན་དེ་ད་ལན་ཁྲིམས་ཞིབ་པ་མིང་སླེབས་ཐུབ་རེད། ད་ལན་དམིགས་བསལ་གཅིག་དེ་ཁྲིམས་ཞིབ་པ་ཆེ་བ་བུད་མེད་ཅིག་སླེབས་རེད། ཕལ་ཆེར་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ལོ་རྒྱུས་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གི་བོད་གཞུང་ལབ་ན་རེད། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་དཔེ་དགའ་ཚོར་ཡོད་པ་ཅིག་མཐོང་གི་ཡོད། ད་ལྟ་བློ་བཟང་ལགས་གསུངས་སོང་རེད། ང་ཚོ་བཀའ་མོལ་ག་འདྲས་ཅིག་ཞུ་བ་ཡིན་ན་ཅིག་ལམ་སང་ངས་འགྲིག་སོང་ཁོས་ནོར་སོང་འདི་ལས་ལྷག་འདི་ནི་མ་ལན་ཆ་ག་རེ་ལེན་ཡ་འདུག་གལ་སྲིད་ང་ཚོ་འདི་ལན་ཆ་འདི་ལེན་མ་ཐུབ་ན་ད་རིང་དཀའ་ངལ་འཕྲད་དེ་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། དཔེ་བཞག་ན་ད་ང་ཚོ་ད་ལྟ་ཁྲིམས་བཟོའི་ལས་དོན་གཅིག་འདི་བོད་མི་སྤྱི་འཐུས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་བྱ་ཚུལ་རྣམ་པ་འཕོ་འགྱུར་ཁ་ཤས་ཐོག་ལ་ད་ལོ་གཅིག་དང་ཕྱེད་ཀ་བཏང་རེད། ཁ་ཤས་བསམ་སྲིད་ཀྱི་རེད། ད་འདི་ཚར་ཡ་མི་འདུག་ག་རེ་རེད་ལབ་ནས། དཀའ་ངལ་དེ་སྔས་མ་འཕོ་འགྱུར་དེ་གསལ་བོ་མེད་ཙང་ད་དཀའ་ངལ་ཅིག་བྱུང་རེད་བ། བྱས་ཙང་ད་ད་ལྟའི་ང་ཚོ་དུས་ཚོད་ད་རུང་མང་ཙམ་བཏང་བྱས་ད་ད་ལྟའི་གྲངས་འཛིན་བཏང་བྱས་ད་རུང་རྗེས་མ་ཁྱེར་སླེབས་ཀྱི་གསུང་གི་ཡོད་རེད་བ། ཨ་ནི་ང་རང་ཡིན་ན་ཚོགས་ཆུང་ནང་བསྡད་བྱུང་སོང་། ད་ལྟ་བར་དུ་ཚོགས་ཆུང་སུའི་ཕྱག་ལས་གནང་ཡོད་ན་ལྷག་བསམ་རྣམ་དག་གནང་ཡོད་ཅེས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ཁོ་ཁ་གསལ་བོ་ག་ཚོད་ཡོང་བ་ཡིན་ན་རྗེས་མ་མ་འོངས་པ་ང་ཚོ་གོམ་པ་རྒྱག་ཡ་ལ་ཕན་ཐོགས་ཡོང་གི་རེད་བ། ངས་གྲོས་ཚོགས་ནང་ལ་ཁྱུག་ཙམ་ཅིག་ངས་ཞུ་བ་ཡིན། སྤྱིར་བཏང་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་ཡིག་རྩ་འཛིན་གྱི་ལས་དོན་དེ་ཁྲིམས་ཞིབ་པ་རང་གི་སྐུ་དབང་ཆགས་བསྡད་ཀྱི་འདུག་བ། ད་རྒྱ་གར་གྱི་རྩ་ཁྲིམས་ནང་ལ་ལྟ་བ་ན་ཁོ་རང་ཚོ་internal rule་དུ་ཚང་མ་བཟོས་ཆོག་གི་ཡོད་རེད་བ། ད་ཡིན་ན་དེ་སྔ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་རྗེས་ད་དེ་སྤྱི་འཐུས་ནས་བཀའ་འཁྲོལ་འཁྱེར་དགོས་ཀྱི་རེད་ལབ་རེད་བ། ད་ལྟ་ནང་བཞིན་ང་ཚོ་དེ་གྲོས་བསྡུར་ཁྱུག་ཙམ་ཅིག་བྱུང་རེད། ཁྲིམས་ཀྱི་ངོ་ཤེས་གནས་སྟངས་འགྲོ་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལ་འདི་རང་ཆས་སུ་ཡོད་པའི་སྐུ་དབང་ཡིན་ལབ་ཀྱི་འདུག་བ། དེ་ལབ་ཀྱི་འདུག་ད་ཡིན་ནའི་ང་ཚོ་དེ་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་དེ་བཀའ་འཁྲོལ་གཏན་འབེབས་བྱེད་དགོས་ཀྱི་རེད་བ། ད་གལ་ཆེ་ཤོས་དེ་ཁྲིམས་སྒྲིག་གཞི་ག་འདྲས་ཅིག་བཟོ་གི་ཡོད་ན་ཡང་རེད་བ། ཡང་ངས་ཀྱི་ལབ་དགོས་དམིགས་ཡུལ་དེ་དེ་སྔ་ནོར་སོང་འགྲིག་སོང་ཁྱད་མེད་ད། འདི་གི་སྒྲིག་གཞི་ལག་བསྟར་བྱེད་མཁན་དེ་གི་རེད་བ། ཨ་ནི་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས། འདི་གི་ཐོག་ནས་ཆབ་སྲིད་ཀྱི་གནས་སྟངས་ཆེན་པོ་ག་འདྲ་ཆགས་ཀྱི་འདུག་ངས་ཁ་སང་གྲོས་ཚོགས་ནང་ལ་ཅུང་ཟད་ཞུས་པ་ཡིན། སྤྱིར་བཏང་ཁྲིམས་ཞིབ་པ་ལས་དོན་ཁག་ལ་ང་ཚོ་ཞེ་དྲག་ཞུ་ཆོག་གི་ཡོད་མ་རེད། ད་དེ་དུས་བགྲོ་གླེང་གི་གོ་སྐབས་ཡོད་ཙང་། ཁོ་མ་འོངས་པ་ཐག་གཅོད་ག་རེ་བྱེད་ཀྱི་ཡོད་ན་ཡང་འདི། སྐུ་དབང་ཡོད་ན་ཡང་འདི་གི་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་ཡོད་ན་དེ་ཐོག་ལ་ཡང་ནམ་རྒྱུན་ནས་ཁྲིམས་ཞིབ་ཁང་ལ་འོར་ད་ཁྲིམས་ཁང་མང་པོ་ཅིག་གིས་བསམ་བློ་བཏང་སྲོལ་ཞིག་འདུག་བ། བྱས་ཙང་འདི་འདྲའི་ཐོག་ལ་ཡང་ང་ཚོ་ལན་ཆ་ལེན་ཡོད་རེད། ཡང་གྲོས་ཚོགས་ངོས་ནས་ལན་ཆ་མང་པོ་ཞིག་ལེན་ཡོད་རེད། ཁྲིམས་ཀྱི་དཀའ་ངལ་འདི་ཆབ་སྲིད་ཆགས། དེ་ནི་ ཅིག་ཕྱོགས་འགལ་དཀའ་ངལ་འདྲ་བོ་ཆགས་ཆེད་དུ་དེ་ནི་ང་ཚོ་གོམ་པ་གཅིག་ནས་འཇགས་མ་ཐུབ་པའི་གནས་སྟངས་ཆགས་ཡོང་གི་འདུག་བ། མི་མང་གི་ཚོར་བ་ཚང་མ་འདི་ལ་སུ་འགྲིག་སུ་ནོར་སུ་དཀར་པོ་སུ་ནག་པོ་ཨེ་འདྲའི་སྒང་ལ་འགྲོ་ན་ཨ་ནི་ང་ཚོ་རྩ་བ་ནས་ཡོང་གི་མི་འདུག་བྱས་ཙང་ཨ་ནི་ཁྲིམས་རང་གི་གནས་སྟངས་འདི་ཁྲིམས་རང་གིས་སེལ་བྱས་ང་ཚོ་གོམ་པ་རྒྱག་ཐབས་ཤེས་བྱས་ཡོད་འདུག་ད་ད་ལན་ང་ཚོ་ལམ་ཁ་ཞིག་རྙེད་རེད། ཡིན་འདུག་ད་མ་འོངས་པ་འདི་མ་ཡོང་བའི་ཆེད་དུ་ད་ལན་གྱི་དཀའ་ངལ་འདི་གི་མ་འོངས་པ་སྒྲིག་འཛུགས་དུ་ད་དུང་སྲ་བརྟན་ཡོང་ཡ་ལ་འབད་བརྩོན་བྱེད་ཡ་གི་ཨ་ནི་ཀུན་ནས་ང་ཡིན་ན་ད་རུང་སྦྱང་བཤད་མང་ཙམ་བྱེད་ཡ། འདི་ཐོག་ནས་སྐྱོན་འཚོལ་གི་ཡོད་མ་རེད། ད་ཡིན་ན་ཡང་འདི་ཐོག་ལ་གནས་སྟངས་ག་འདྲས་བྱུང་ཤག་དེ་འདྲས་ག་ལ་ཏོག་ཙམ་ད་རུང་ང་ཚོ་གྲོས་བསྡུར་བྱེད་འདུག་ན། ཨ་ནི་དེ་སྔ་དཀའ་ངལ་ཡོང་དུས་གྲོས་བསྡུར་ཞེ་པོ་བྱས་རེད་བ། ད་ཡང་འཇམ་ཐིང་འགྲོ་ཞིག་ཏོ། ཡང་འདི་ཏོག་ཙམ་ཞིག་ང་ཚོ་རི་བིའུ་ལས་ཆོག་ར་རི་བིའུ་དང་དཔྱད་ཞིབ་བྱེད་ཐུབ་ན་ངེད་ཀྱི་ཕན་གྱི་རེད་བསམ་གྱི་འདུག་ཡང་ད་ལྟ་བློ་བཟང་ལགས་གསུངས་པ་ནང་བཞིན་གྲོས་ཚོགས་ནང་ལོགས་སྐབས་རེ་ཡང་གྲོས་བསྡུར་འདི་ཆབ་སྲིད་ཆགས་དུས་ཡང་དཀའ་ངལ་ཆགས་འགྲོ་གི་འདུག་བ། ཡིན་ན་སྤྱིར་བཏང་གི་གྲོས་བསྡུར་འདི་ངས་ཏོག་ཙམ་ཞིག་དོ་སྣང་མང་ང་སླེབས་ཡོད་རེད། འདི་ཡག་པོ་བྱུང་རེད་བསམ་གྱི་འདུག་ར་བ། འདི་གི་ཐོག་ནས་ད་ད་ལན་གྱི་གནས་སྟངས་འདི་ང་ཚོ་བོད་མི་སྒྲིག་འཛུགས་སྤྱི་ཡོངས་ཀྱི་ཐོག་ནས་ཏན་ཏན་གཏམ་བཟང་ཅིག་རེད། སོ་སོ་ཡིན་ན་དགའ་ཚོར་ཆེན་པོ་བྱུང་སོང་། ད་ཁྲིམས་ཞིབ་པ་བསྐོས་ཐུབ་རོགས་ཚང་མ་གིས། ལའོ་ལའོ། ད་བགྲོ་གླེང་གསུངས་པའི་སྐབས་སུ་ད་དེ་ག་རེ་རྡོ་ཚེ་བརྟན་ལགས་ཀྱིས་དེ་རིང་གྲོས་ཚོགས་ནང་ལོགས་ལ་ད་ལྟ་བཀའ་མོལ་གསུངས་པའི་ནང་ལོགས་ལ་ད་ང་ཚོ་ཕན་ཚུན་བགྲོ་གླེང་དང་གདོང་ཐུག་ག་ཚོད་བྱུང་པ་ཡིན་ནའི་འདི་དམངས་གཙོ་གི་ཆ་ཤས་རེད། དེ་འདྲས་ཅིག་གསུངས་སོང་བ། ད་རྩ་བའི་ད་ལན་གྱི་གྲོས་ཚོགས་འདིའི་ཐོག་ལ་ཡ་ད་ཅིག་གྲོས་མཐུན་མ་བྱུང་བའི་གི་ད་གནད་དོན་ཤུགས་ཆེ་བ་ག་རེ་ག་རེ་བྱུང་ཡོད་ན་ལགས། ད་ངས་བསམ་གྱི་འདུག་གྲོས་ཚོགས་འདི་དངོས་གནས་ང་ཚོ་བགྲོ་གླེང་བྱེད་ས་རེད་བསམ་གྱི་འདུག་ར་བ། ཚང་མ་མཐུན་ནས་འགྲོ་བྱས་སྤྱིར་བཏང་ཁོ་རང་ཚང་མ་མཐུན་ན་འདི་མི་ལ་སྐྱོན་མེད་པ་ཡོང་གི་མ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་ང་རང་ངོས་འཛིན་ཞུ་གི་ཡོད། དངོས་གནས་ཡིན་ད། དཀའ་ལས་རྒྱབ་པའི་སྐབས་སུ་དཀའ་ལས་རྒྱབ་ཀྱི་འདུག་ཟེར་ནས་ཞུ་གི་ཡོད། ཡིན་ནའི་སྐྱོན་ཆ་ཡོང་བའི་སྐབས་སུ་སྐྱོན་ཆ་རེད་ཤག་ལབ་ཀྱི་ཡོད། དེ་ང་ཚོའི་གི་གྲོས་ཚོགས་འདི་དམངས་གཙོ་གཞན་པ་དང་ལྟ་བ་ཡིན་ན་ཁོ་ཆབ་སྲིད་ཚོགས་པ་དང་གཞུང་འཛིན་ཚོགས་པ་དེ་འདྲ་གང་ཡང་མ་རེད་བ། ང་ཚོའི་ད་ལྟ་གྲོས་ཚོགས་འདི་གི་ལས་འགན་འཕར་མ་ཅིག་ཡོད་རེད་ད། དེ་ཡིན་དུས་ཨ་ནི་སྐབས་རེ་མཐུན་མ་མཐུན་གྱི་ཐོག་ནས་བགྲོ་གླེང་གཏིང་རིང་པོ་ཡོང་གི་རེད། ད་བགྲོ་གླེང་གནང་བའི་སྐབས་སུ་ལ་ཅིག་ཡང་བཀའ་མོལ་གནང་ཕྱོགས་དང་དེ་འདྲའི་སྒང་ལ་བསམ་ཚུལ་དེ་འདྲ་ཡོང་དུས་ངས་ཧ་གོ་གི་འདུག་ད་དེ་རེད་བ། ཡིན་ན་ཡང་ང་ཚོ་མ་མཐུན་པ་ཆགས་པ་ཙམ་གྱིས་འདི་ཧ་ལམ་ཅིག་ཡང་བོད་མི་སྒྲིག་འཛུགས་ལ་ཤ་ཚ་མེད་པ་དང་དེ་འདྲའི་གི་འགྲོས་ཅིག་ལ་འཁྱེར་འགྲོ་ན་ཡང་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བྱས་ཙང་ཁོ་གྲོས་བསྡུར་སླེབས་དགོས་ས་རེད། བགྲོ་གླེང་བྱེད་དགོས་ས་རེད། ད་གལ་ཆེ་ཤོས་དེ་ངས་སྔས་མ་ཡང་ལབ་ཡ་གོ་སྐབས་བྱུང་སོང་། ད་རིང་གི་གྲོས་ཚོགས་དེ་སྔོན་རྩིས་རེད་བ། སྔོན་རྩིས་དེ་ཁ་ཡོད་ལག་ཡོད་ཀྱི་མི་མང་དཀའ་ངལ་མ་འཕྲད་ཡ་ཆེད་དུ་ང་ཚོ་ཤུགས་རྒྱག་གི་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་བགྲོ་གླེང་ལྷུག་པོ་བྱུང་བྱས་སྔོན་རྩིས་གཏན་འབེབས་བྱས་ཐུབ་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ་སྔོན་རྩིས་གཏན་འབེབས་གྲོས་ཚོགས་ཚོགས་ནང་སྔོན་རྩིས་གཏན་འབེབས་བྱུང་མ་ཐུབ་བྱུང་ཡོད་མ་རེད། དེ་ག་རེ་སྟོན་གྱི་ཡོད་རེད་ལབ་ན་ང་རང་ཚོ་དངོས་ཡོད་ཀྱི་གནས་སྟངས་ཀྱི་འགྲོ་དགོས་པ་དེ་ལ་ཚང་མས་ཀྱི་རྒྱབ་སྐྱོར་ཡོད་རེད་ད། ཡིན་ནའི་ལས་དོན་བྱེད་ཕྱོགས་ཐོག་ནས་འགྲིག་མ་འགྲིག་ལབ་ས་དེ་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་རིང་གི་འདི་ནང་ལོགས་དམིགས་བསལ་གྲོས་ཚོགས་གཞན་དང་མ་འདྲ་བ་དེ་སྔ་ང་རང་ད་གྲོས་ཚོགས་ང་ཚོ་རིམ་པ་ཚོགས་རེད་བ། ཁྲིམས་སྒྲིག་བསྐྱར་བཅོས་མང་པོ་ཅིག་ཞུ་གི་འདུག་གྲོས་ཆོད་མང་པོ་ཞུ་གི་འདུག་ཡང་བོད་རིགས་ཚོགས་པ་གི་གནད་དོན་མང་པོ་ཞུ་གི་འདུག་ད་འདི་ག་ལ་ཁྲིམས་ཞིབ་པ་གི་ད་ལྟ་གནད་དོན་འདི་བྱས་གནད་དོན་མང་པོ་ཞུ་གི་ག་ལ་ད་རིང་ཏོག་ཙམ་ཅིག་ག་ལབ་དགོས་རེད། ནམ་རྒྱུན་དང་མ་འདྲ་བ་བསམ་བློ་མང་ང་བཏང་དགོས་ཡ་འདྲ་བོ་དེ་འདྲ་ཆགས་སོང་། ད་ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་ད་རིང་སྔོན་རྩིས་ད་བཀའ་འཁྲོལ་ཐོབ་པ་འདི་ང་ཚོ་སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་གཟི་བརྗིད་ཅིག་རེད་བསམ་གྱི་འདུག་བཙན་བྱོལ་གྱི་སྒྲིག་འཛུགས་བྱེད་དུས་སྐབས་ལ་ད་ལྟ་བཙན་བྱོལ་གྱི་དམངས་གཙོ་གི་འགྲོ་སྟངས་ཡོད་ར། ང་ཚོའི་གི་དམངས་གཙོའི་སྒྲོམ་གཞི་དེ་ཏོག་ཙམ་ཅིག་ང་ཚོ་མཚམས་མཚམས་ཡང་མགོ་ཚོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཡང་ང་ཚོ་གྲོས་ཚོགས་ནང་ལོགས་བགྲོ་གླེང་དང་དེ་འདྲ་ཡོང་དུས་སྐབས་ལ་ག་ཟེར་ན་འཛིན་སྐྱོང་དེ་སྟངས་འཛིན་བྱེད་ཡ་འགན་ཅིག་ཆགས་ཀྱི་ཡོད་ར། ད་འདི་དང་མཉམ་དུ་ཡང་འཛིན་སྐྱོང་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོ་འགན་ར། ག་ལབ་ན་འདི་ཡོད་མ་རེད་བ། ག་ལབ་དགོས་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་པར་ཊི་ལབ་ནས་རེད། ད་ང་ཚོ་དེ་ཁ་གཏད་ཚོགས་པ་དང་དེ་འདྲ་གང་ཡང་མེད་དུས་སྐབས་ལ་ཡང་ཁ་གཏད་ཚོགས་པ་དང་རྒྱབ་སྐྱོར་ཚོགས་པ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་ལས་འགན་གཉིས་རུ་ཆགས་འགྲོ་གི་ད། དེ་ཏོག་ཙམ་ཁག་པོ་འདུག་བསམ་གྱི་འདུག་ག་ལབ་ན་མང་པོ་ཞིག་ལ་ག་ལབ་ན་བསམ་བློ་ཞིག་བཏང་ཕྱོགས་ཞིག་འདུག་ག་ནམ་རྒྱུན་བསམ་སྟངས་ཞིག་ན་ང་ཚོ་མང་ཆེ་བསམ་སྟངས་ག་ལབ་ན་ད་དཔེར་ན་འཛིན་སྐྱོང་ཡིན་ནའི་རེད། གཞན་པ་ཞིག་ཡིན་ནའི་རེད། ང་ཚོ་ཕར་ཚུར་དྲི་བ་བཏང་དུས་སྐབས་ལ་ཁ་གཏད་ཡིན་པའི་རྣམ་པ་ཅིག་དེ་མ་རེད་བ། དེ་ཡང་ང་ཚོ་མི་མང་གིས་མཁྱེན་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་མཚམས་མཚམས་གྲོས་ཚོགས་ནང་བསྡད་དུས་སྐབས་ལ་དེ་ལས་གཞི་ག་རེ་འགྲོ་མ་འགྲོ་དེ་ག་ལ་ཅིག་སླེབས་འགྲོ་གི་འདུག་ཨ་ནི་ཡང་བགྲོ་གླེང་བྱེད་དུས་སྐབས་ལ་མཚམས་མཚམས་དེ་ང་ཚོ་སྤྱི་འཐུས་ནང་ཁུལ་ཕར་ཚུར་བགྲོ་གླེང་ཅིག་སླེབས་ཀྱི་ཡོད་ནའི་དེ་བསམ་ཚུལ་མ་འདྲ་བ་སླེབས་སྲིད་ཀྱི་རེད། དམངས་གཙོ་སྒྲོམ་གཞི་ག་འདྲས་ཞིག་ནས་བསམ་ཚུལ་མ་འདྲ་ཞིག་སླེབས་ཡ་གལ་ཆེན་པོ་རེད། ད་ཡིན་ནའི་ངས་ཅིག་ག་རེ་མཐོང་གི་འདུག་ན་ད་ཡང་ང་ཚོ་མཚམས་མཚམས་ང་ཚོ་དམངས་གཙོ་ལ་ཁ་གཡར་ཡ་དེ་དགའ་བོ་འདུག་ག་ཟེར་ན་སོ་སོའི་བསམ་ཚུལ་དེ་བདེན་པ་བྱས། གཞན་པ་གི་བསམ་ཚུལ་དེ་བདེན་པ་མིན་པ་བྱས། དེ་ཡང་ང་ཚོ་དེ་གཟབ་གཟབ་བྱེད་དགོས། ག་ཟེར་ན་རོ། ཡང་ངས་འདི་ཞུས་མེད། ད་འདི་ནང་ལ་བསམ་ཚུལ་གནང་མཁན་དང་དེ་ཚོ་ལ་ངས་དགག་པ་གང་ཞུས་མེད། ཡིན་ནའི་སོ་སོའི་བསམ་ཚུལ་དེ་སྤོང་ཐུབ་པ་ལ་གཞན་པ་ཅིག་བསམ་ཚུལ་དེ་ཉན་ཐུབ་ཡ་ངས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཡང་འདི་ཚང་མ་ལ་ཞུ་གི་ཡོད། ག་ལབ་ན་ཡང་ང་ཚོ་མཚམས་མཚམས་སོ་སོ་ཡིན་ནའི་ཅིག་བསམ་ཚུལ་ཅིག་སྤུངས་ཚར་དུས་སྐབས་ལ་གཞན་པ་བསམ་ཚུལ་དེ་ཉན་མ་ཐུབ་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དམངས་གཙོ་གི་སྒྲོམ་གཞི་ཞིག་ནང་ཡོད་དུས་སྐབས་ལ་བསམ་ཚུལ་འདྲ་མིན་སྣ་ཚོགས་མང་པོ་ཞིག་སླེབས་ཀྱི་རེད། ག་ཟེར་ན་མི་ཚང་མ་ལ་སོ་སོའི་བསམ་ཚུལ་མ་འདྲ་ཅིག་ཡོད་རེད། ཨ་ནི་འདི་དཔེར་ན་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ནའི་རེད། སོ་སོ་གི་ལྟ་བ་ལངས་ཕྱོགས་ཡིན་ནའི་རེད། ཆོས་དང་རིག་གཞུང་སྒང་ལ་འབྲེལ་བ་ཡིན་ནའི་རེད། ད་དཔེར་ན་ཨིན་ཇི་ནང་འདི་ལ་ཡོད་ར། གུ་ཡངས་ཀྱི་ལྟ་བ་དང་ལྟ་བ་མཁྲེགས་པ་ལབ་ནས་ད་ང་ཚོ་འདི་ཀོན་སར་ཝེ་ཊིབ་དང་ལི་བྷ་རལ། ང་ཚོ་གྲོས་ཚོགས་ནང་ལྟ་བ་ལངས་ཕྱོགས་མང་པོ་ཅིག་ཡོད་དུས་སྐབས་ལ་ཚང་མ་མཐུན་དགོས་ཡ་ཡོད་མ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་སོ་སོའི་ལྟ་བ་དེ་མཐུན་མ་མཐུན་གཅིག་བྱས། གཉིས་པ་དེ་ཐོབ་ཤོར་སྐད་ཆ་མ་རེད་བ། ཡང་ང་ཚོ་མཚམས་མཚམས་ང་ཚོ་ཐོབ་ཤོར་གྱི་གནས་སྟངས་ཅིག་ཆགས་ན་ཡང་འདི་ངས་ཉེན་ཁ་ཚ་པོ་མཐོང་གི་འདུག་ག་ལབ་ན་སོ་སོའི་ལྟ་བ་དེ་ ཐོབ་ན་ཨ་ནི་ཐོབ་པ་འདྲ་བོ་ཞིག་དེ་མ་རེད་བ། ག་ནང་སོ་སོའི་ལྟ་བ་དེ་སོ་སོའི་ལྟ་བ་རེད། འདི་བསམ་ཚུལ་འདི་སོ་སོ་སྤུངས་ཡས་འགན་རེད། ཡིན་ནའི་འདི་དང་མཉམ་དུ་ཡང་གཞན་པ་ཅིག་བསམ་ཚུལ་སླེབས་དུས་སྐབས་བསམ་ཚུལ་འདི་ཉན་ནས་སོ་སོ་ཡིན་ནའི་ཨོ་འདི་བསམ་ཚུལ་ཡག་པོ་ཞིག་མཐོང་གི་ཡོད་ན་འདི་ལ་དཔག་པའི་སོ་སོ་ཡིན་ནའི་ཡང་བསམ་བློ་གཞན་པ་བཏང་ཡས་ཀྱི་དེ་འདྲས་ཀྱི་བསམ་བློ་ཅིག་དགོས་རེད་བསམ་གྱི་འདུག་ར། ད་འདི་འདྲ་བོ་ཅིག་ཆགས་དུས་སྐབས་ལ་ཡང་ངས་ད་ལྟ་འདི་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་ཕར་ཚུར་ཡིན་ནའི་རེད། ང་ཚོ་གི་བགྲོ་གླེང་བྱེད་དུས་སྐབས་ལ་རེད། ངས་འདི་ད་གི་ནམ་རྒྱུན་རང་འདྲ་བོ་ཞིག་ཞེ་དྲག་གི་ད་རིང་མ་འདྲ་བ་ད་འདི་ཅིག་ཡང་ང་ཚོ་ཅིག་ག་ལབ་དགོས་རེད། འདི་ལ་ལྟ་ནས་ཡང་དེ་འདྲའི་གི་མང་པོ་གནས་ཚུལ་དེ་འདྲ་ཁྱེད་མཐོང་མ་སོང་ར། གཙོ་བོ་དེ་ག་རེ་མཐོང་ཟེར་ན་མི་སུ་ཡིན་ནའི་ད་རེས་སྤྱི་འཐུས་སུ་ཡིན་ནའི་སོ་སོའི་གི་བསམ་ཚུལ་དེ་སྡིངས་ཆ་ཞིག་སྒང་ལ་སྤུངས་དགོས་རེད། དེ་དང་གཙོ་བོ་ད་ལྟ་འཛིན་སྐྱོང་གི་ལས་གཞི་དང་འབྲེལ་བ་ཡོད་པའི་གི་དྲི་བ་ཞིག་བཏང་དགོས་རེད། གང་ཡིན་ཟེར་ན་ད་རེས་སྔོན་རྩིས་ཡིན་དུས་སྒང་ལ་ཡང་ལས་གཞི་ག་རེ་ག་རེ་གཏན་འབེབས་བྱེད་ཀྱི་ཡོད་མེད། ལས་གཞི་དེ་གི་ཡང་སྤྱི་ཚོགས་ལ་ག་རེ་ཕན་ཐོགས་མ་ཐོགས། ཡང་དེ་གི་སྔོན་མ་ལས་གཞི་བརྩམས་རྒྱུ་དང་དེ་འདྲའི་གི་ཡང་ལས་གཞི་དེ་གི་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་དེ་འབྲེལ་བ་ཞིག་ཆགས་འགྲོ་ཡོད་དུས་སྒང་ལ་དེ་འདྲའི་འདྲ་བོ་ཞིག་རང་འདྲ་བོ་ཞིག་ངས་མཐོང་སོང་ར་གཙོ་བོ་དེ། ལགས་སོ། ད་ཕན་ཚུན་ད་གྲོས་བསྡུར་མ་བྱུང་བའི་གི་གནད་དོན་སྐོར་ལ་གསུངས་པའི་སྐབས་སུ་ང་ཚོ་དོ་སྣང་སླེབས་ས་གཅིག་དེ་ད་ལྟ་དཔལ་འབྱོར་བཀའ་བློན་མཆོག་ནས་ད་ལྟ་གློ་བུར་ངེས་མེད་གཞུང་གྲོན་གཏོང་ཕྱོགས་དང་འབྲེལ་བའི་གི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ཕེབས་ཡོད་རེད་བ། འདི་ཐོག་ལ་ད་རྣམ་པ་གཅིག་གིས་རྒྱབ་སྐྱོར་གནང་ཡོད་རེད། གཅིག་གིས་འདི་ལ་དགག་པ་གནང་ཡོད་རེད་བ། འདི་ག་རེ་བྱས་ནས་གནང་ཡོད་མེད་ཅིག་སྐོར་ལ་གསུང་རོགས་གནང་། ལགས་སོ། ད་ད་རིང་ངེད་ཀྱི་ད་ལྟ་བཀྲ་ཤིས་ལྷ་མོ་ལགས་གསུངས་པ་ནང་བཞིན་རེད། ད་ལྟ་སྔོན་རྩིས་ཀྱི་འབྲེལ་བ་ཡོད་པའི་གི་ད་ལྟ་ཁྲིམས་སྒྲིག་གཞི་གི་ད་ལྟ་བསྐྱར་བཅོས་ཤིག་ཕེབས་ཡོད་རེད་བ། འདི་ནང་ལོགས་ལ་གཅིག་ག་རེ་མཐོང་ཟེར་ན་འདི་བསམ་བློ་བཏང་དགོས་ཡ་གཅིག་ངས་མཐོང་སོང་། ངེད་ཀྱིས་ད་ལྟ་འདི་རྒྱབ་སྐྱོར་ཞུ་བའི་སྒང་ལ་ངས་རྒྱབ་སྐྱོར་ཁ་ཐུག་གས་ཞུས་མེད། ཡང་ངས་ག་རེ་ཞུས་ཡིན་ལབ་ན་འདི་ང་ཚོ་ཚོགས་ཆུང་ཅིག་ལ་འགྲོ་དགོས་འདུག་ག་ལ་འདི་ཞིབ་ཚགས་པོ་ཅིག་ལྟ་དགོས་ཡ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་གནས་སྟངས་ག་འདྲ་ཆགས་མ་ཆགས་འདི་ང་ཚོ་ཧ་གོ་མ་རེད་བ། འདི་སྒང་མཉམ་དུ་ངེད་ཀྱིས་འདི་བགྲོ་གླེང་འགྲོ་ཡ་ལ་བཀའ་འདྲི་གཅིག་ག་རེ་ཞུས་ཡིན་ལབ་ན་འདི་ཡང་མེད་ཚེ་དང་མེད་སྐབས་ལབ་ཡ་ཅིག་ཡོད་རེད་བ། ད་ལྟ་དཔེར་ན་བཀའ་ཤག་མེད་ཚེ་དང་བཀའ་ཤག་མེད་སྐབས་ཡིན་ནའི་རེད། ང་ཚོ་གྲོས་ཚོགས་མེད་སྐབས་ཡིན་ནའི་འདི་གི་གནས་སྟངས་གཅིག་ཆགས་འདུག་ད་ཡང་སྔོན་རྩིས་གཏན་འབེབས་བྱེད་མ་ཐུབ་ན། ད་ལྟ་རྡོ་ཚེ་ལགས་གསུངས་འདྲ་ད་ལྟའི་ང་ཚོའི་ལོ་རྒྱུས་ནང་ལ་སྔོན་རྩིས་གཏན་འབེབས་བྱེད་མ་ཆོག་བྱུང་མྱོང་ཡོད་མ་རེད། ཡིན་ནའི་མ་ཡང་དེ་འདྲ་ཡོང་ན་ག་རེ་བྱེད་ཀྱི་ཡོད་ན། ག་ན་ན་འཛིན་སྐྱོང་གི་ལས་གཞི་ག་འདྲས་འགྲོ་ཡོད་ན། ད་དཔེར་ན་འདི་རྒྱ་གར་འདྲ་བོ་བྱས་ན་ངས་དཔེ་མཚོན་ག་རེ་ཞུ་ཡིན་ལབ་ན་རྒྱ་གར་འདྲ་བོ་བྱས་ན་རྒྱ་གར་ལ་ག་རེ་བྱས་ན་གཞུང་སྒོ་རྒྱག་འདུག་གཞུང་ཁོ་རང་མར་ཟག་འགྲོ་གི་འདུག་ཨ་ནི་ཡང་ཨ་རི་འདྲ་བོ་ཡིན་ན་ཁོ་ཚོས་ཀྱི་མཚམས་མཚམས་འདི་ལ་འདུག་ལྷན་ཁང་ཁ་ཤས་ལས་ཀ་བྱས་ཡོད་རྒྱུ། ད་འདི་མ་འདྲ་མ་འདྲ་ལུང་པ་མ་འདྲ་མང་པོ་ཅིག་ལ་འགྲོ་སྟངས་མ་འདྲ་ཁ་ཤས་ཤིག་འདུག་འདི་ཡིན་དུས་ག་ལ་འདི་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ངས་མཐོང་སོང་། ཡང་འདི་ངེད་ཀྱི་ད་རིང་གི་འཛིན་སྐྱོང་གི་ཁྱེར་སླེབས་ཡོད་དེ་100%་རྒྱབ་སྐྱོར་གྱིས་ཞུས་མེད། ག་ན་ན་ཡིན་ནའི་འདི་འདྲ་ཅིག་བསམ་བློ་བཏང་དགོས་ཡ་གི་ངས་ཚོར་བ་ཅིག་བྱུང་དུས་སྐབས་ལ་འདི་ཚོགས་ཆུང་ཅིག་ནང་འགྲོ་ཐུབ་ན་བསམ། ག་ན་ན་ད་ཏོག་ཙམ་ཅིག་འདི་ལ་ཞིབ་ཚགས་ཡིན་གཅིག་མིན་གཅིག་ད་ལྟ་ཟླ་བ་6་ནང་ལ་ཡིན་ནའི་རེད། རྗེས་ལ་ཡིན་ནའི་རེད། འདི་ང་ཚོ་གི་ཡང་བགྲོ་གླེང་བྱས་ད་ཚོགས་ཆུང་ཅིག་གི་འདི་ནང་དོ་སྣང་ཏོག་ཙམ་ཅིག་ཡང་མ་འོངས་པ་འགོ་ནས་སླེབས་དུས་སྐབས་ལ་ཅིག་ཤེས་ན་འགོ་ནས་ཡང་འདི་དམ་ས་ངེད་ཀྱི་སྟེང་གཏན་འབེབས་བྱེད་ཐུབ་ཡ་རེད་བསམ་གྱི་མི་འདུག་ག་ན་འདི་རྙོག་པོ་ཞིག་རེད། ག་ན་ན་ཡང་འདི་སུས་ཀྱི་འགན་འཁྱེར་གྱི་རེད། ད་དེ་འདྲ་གནས་ཚུལ་མང་པོ་ཞིག་ཡོད་དུས་སྐབས་ལ་འདི་ངེད་ཀྱི་ཡང་ཚོགས་ཆུང་ཞིག་ནང་འགྲོ་ཐུབ་ན་ཨ་ནི་ཡང་མཁས་པའི་གི་ཚོགས་ཆུང་ཞིག་སླེབས་ཐུབ་ན་དེ་འདྲས་ཀྱི་ངས་ཕན་ཡོན་ཡོང་གི་རེད་བསམ། ག་ན་ཡང་ང་ཚོ་འཐབ་རྩོད་ཞིག་མི་རིགས་ཤིག་ཡིན་དུས་སྐབས་ལ་ཡང་བསམ་བློ་ཞིག་ག་བཏང་འོང་ན་འགག་ང་འགག་ན་ཨ་ནི་མི་མང་ཡིན་ནའི་རེད། ང་ཚོ་ལས་གཞི་ཡིན་ནའི་རེད། དེ་ཚོ་ཡང་ག་འདྲས་ཆགས་ཡོད་ན་འདི་གི་ཡང་སེམས་འཚབ་ཅིག་སླེབས་དུས་སྐབས་ལ་བསམ་བློ་དེ་འདྲས་ཅིག་འཁོར་སོང་། གཙོ་བོ་དེ་ཡིན་མ་གཞི་ཡང་ངས་འདི་ད་རིང་བཀའ་ཤག་གི་འདི་ག་ལབ་རེད། འདི་རང་ལ་ངས་རྒྱབ་སྐྱོར་ཞུ་ཡ་འདི་གལ་མེད། ངས་ཀྱི་གྲོས་ཚོགས་ལས་རིམ་འདི་ཡག་པོ་གཟིགས་ཡོད་ས་མ་རེད་ད། ཁ་སང་ངས་འདི་འདྲས་ཞུ་ཡ་བྱུང་མ་སོང་། སྤྱིར་བཏང་འདི་ང་ཚོ་དགོས་ཀྱི་འདུག་དང་མི་འདུག་ལབ་ཡ་གི་འོས་ཤོག་བཅའ་ཡ་ལག་པ་སླེབས་ཡོད་མ་རེད། ཚོགས་ཆུང་དགོས་ཀྱི་འདུག་དང་མི་འདུག་གི་ད་མཚམས་སླེབས་རེད། ད་ཡིན་ན་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་ལེན་སོང་། སོ་སོ་ངོས་ནས་ད་དུས་ཚོད་ཀྱི་ཐོག་ནས་དེའི་སྐབས་སུ་ལ་ཆ་ཤས་ལེན་ཡ་རག་མ་སོང་། ཡིན་ན་ཚོགས་ཆུང་དགོས་ཀྱི་འདུག་དང་མི་འདུག་སྐབས་སུ་ལ་ངས་ཀྱི་ཆ་ཤས་ལེན་མེད། སྐབས་རེ་ང་ཚོ་གྲོས་ཚོགས་ནང་ལ་ཆ་ཤས་མ་ལེན་ཡ་དེ་པོ་ཟི་ཤན་ཅིག་རེད། གནད་འགག་དེ་ད་ལྟའི་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་དོན་ཚན་ལྔ་པ་དྲུག་པ་བདུན་པ་10་པ་ད་11 12། དེའི་གི་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་དེ་ལག་པ་འཆང་དགོས་རེད་ད། འཆང་དགོས་པའི་རྒྱུ་མཚན་དེ་བཀའ་ཤག་གིས་ཨ་ནི་མ་འོངས་པ་དཀའ་ངལ་འཕྲད་ན་གསུང་གི་ཡོད་རེད་བ། ད་ཡིན་ན་འདིའི་གི་ཐོག་ནས་ད་ལྟའི་གི་འགྲོ་ལུགས་ཐོག་ནས་གྲོས་ཚོགས་ཀྱི་ད་ཁ་གསལ་བོ་ཞུས་ན་གོ་བདེ་བོ་ཞུ་བ་ཡིན་ན། དཔལ་འབྱོར་གྱི་བཀའ་འཁྲོལ་ཚང་མ་བྱེད་མཁན་གྲོས་ཚོགས་ཆགས་བསྡད་ཡོད་རེད་བ། ད་གྲོས་ཚོགས་མེད་པའི་སྐབས་སུ་ལ་རྒྱུན་ལས་མེད་པའི་སྐབས་སུ་ལ་ག་འདྲ་བྱེད་ཀྱི་རེད་ལ་ལམ་ཁ་དེ་འཚོལ་དགོས་རེད་བ། དེ་ག་ནང་བཞིན་བཀའ་ཤག་མེད་པའི་སྐབས་སུ་ལམ་ཁ་དེ་འཚོལ་གྱི་ཡོད་རེད་བ། ཡང་གྲོས་བསྡུར་ཁ་ལ་ཁ་ཧྲུག་པོ་བྱུང་སོང་དེ་ནང་ལོགས་རེད་བ། གྲོས་བསྡུར་གནང་གིན་གནང་གིན་ལ་ཡང་ཁ་ཤས་བསམ་ཚུལ་གྱི་སྡེ་སྲིད་ལྷན་ཚོགས་བཙུགས་དགོས་འདུག་ལབ་དུས་ཡང་འདི་སྲིད་སྐྱོང་གིས་འདི་བསམ་ཚུལ་དེ་མེད་ལབ་ས་མེད་རེད་ལབ་ཆོག་ར། བྱས་ཙང་། འདི་བསྐྱར་བཅོས་སྒྲིག་གཞི་དེ་ཁོ་རང་ད་ལྟའི་ཆ་ལ་དེ་ཙམ་གྱི་གཏིང་ཟབ་པོ་ཅིག་ངས་བྱུང་མེད་པ་ཞིག་མཐོང་སོང་། སྒྲིག་གཞི་ཁྱེར་སླེབས་ཡ་ཅིག་རེད་བ། གང་ཟེར་གྲོས་བསྡུར་གྱི་རིམ་པས་རིམ་པས་བྱས་ནས་འགྱུར་བ་འགྲོ་གི་འདུག་བ། གཉིས་པ་འདི་དམངས་གཙོ་གི་སྒྲོམ་གཞིའི་ནང་ལོགས་ལ་ཁོ་རང་གི་སོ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 ་གི་ས་མཚམས་ཅིག་ཡོད་རེད་བ། བྱས་ཙང་འདི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་དབང་རེད་བ། བྱས་ཙང་འདི་ཁ་ཤས་ཀྱི་དོགས་པ་ཟ་གི་ཡོད་རེད། གནས་སྟངས་མང་པོ་ཅིག་སླེབས་རེད་ད། དེ་སླེབས་ཆོག་པ་རེད་བསམ་གྱི་འདུག་ད་ཡིན་ན་ང་རང་གི་ཚོགས་ཆུང་བསྐོ་ཡ་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ལབ་ན་ད་གང་ལྟར་ཆ་ཤས་ལེན་མ་ཐུབ་གང་ཡིན་ལབ་ན། དེའི་སྐབས་སུ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་སྤྱི་འཐུས་རྒྱུན་ལས་ཀྱིས་འདི་ཐོག་ལ་དཀའ་ངལ་འདི་ཧ་གོ་གི་ཡོད་ཟེར་བ། བྱས་ཙང་ང་ཚོ་གི་ཁྲིམས་འཆར་ཅིག་འཁྱེར་སླེབས་ཀྱི་བསམ་བློ་ཡོད་ལབ་ནས་བཀའ་ཤག་ལ་འབྲེལ་བ་ཞུ་བའི་སྐབས་སུ་བཀའ་ཤག་གིས་འཁྱེར་སླེབས་ཀྱི་གསུངས་འདུག་བ། དེ་ངས་ཏོག་ཙམ་ག་འདྲས་ཆགས་ཡོད་ན་བསམ་གྱི་འདུག་འདི་གི་སྤྱིར་བཏང་ཁྲིམས་བཟོ་ལས་དོན་འདི་བཀའ་ཤག་འཁྱེར་མ་ཆོག་མ་རེད། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད་དེ། ད་ལྟ་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་ཁ་ཅིག་ལས་དོན་འདི་ད་ཐེངས་མ་གསུམ་འགྲོ་དེ་དཀའ་ལས་ཡོད་རེད། ཡིན་ནའི་འདི་སྤྱི་འཐུས་ཀྱི་འཁྱེར་སླེབས་པ་སྐབས་སུ་ནང་ལོགས་གྲོས་བསྡུར་ཡོང་དུས་ཡང་འདི་བགྲོ་གླེང་འདི་ད་ལྟ་བགྲོ་གླེང་ནང་བཞིན་ཆགས་ཀྱི་མ་རེད། སྤྱིར་བཏང་གི་ང་ཚོ་བཅའ་ཁྲིམས་ནང་ལོགས་ལ་གཏན་འཇགས་བཅའ་ཁྲིམས་ཚོགས་ཆུང་གི་ཐོག་ནས་འཁོད་ཡོད་རེད་ད། རྒྱ་གར་འདྲ་བོ་ཅིག་བྱས་ན་Constitution Committee ཁོ་རང་འདུག་ཨ། Permanent ཡོད་པ། ང་ཚོ་ལ་འདི་དགོས་ཡ་འདྲ་བོ་ཅིག་ངས་མཐོང་གི་འདུག་ད་ང་ཚོ་རྒྱུན་ལས་ནང་ལོགས་འགན་དཀྲི་གི་ཡོད་ན་རེད། གང་ཟེར་ན་དཀའ་ངལ་རེ་རེ་མཐོང་དུས་ཅིག་དཀའ་ངལ་དེ་ལ་ལྷན་པ་འདྲ་བོ་རྒྱག་ཡ་གི་རྣམ་པ་འདྲ་བོ་མ་ཡིན་པ། སྤྱི་ཡོངས་ཀྱི་ལྟ་བྱས་ཨ་ནི་དུས་རྒྱུན་དུ་བསྒྱུར་བཅོས་དགོས་ཡ་ག་རེ་དགོས་འདུག་ག་རེ་དགོས་འདུག་ཟེར་གི་ཟེར་གི་བྱེད་ཡ་ཅིག་ཡོད་རེད་བ། དེ་ང་རང་གི་བསམ་ཚུལ་ཡིན། ད་ཡིན་ནའི་ཁོ་ད་ལན་ཚོགས་ཆུང་གི་འཁྱེར་སླེབས་འདུག་མ་འོངས་པ་ཚོགས་ཆུང་གི་འཁྱེར་སླེབས་རྒྱུ་དེ་ངས་ཀྱི་ཞེ་དྲག་ག་བ་འགྲོ་གི་ཡོད་མེད་ངས་ཚོད་དཔག་ཐིག་གི་མི་འདུག་རེད་བ། ལས་དོན་ཅིག་བྱེད་དུས་འདི་སྒྲུབ་དགོས་རེད་བསམ་བསམ་གྱི་ཚོར་ངེས་པ་རྙེད་ན་སོ་སོ་གི་འདི་ཐོག་ལ་ཨ་ནི་རྒྱབ་སྐྱོར་ཞུ་དགོས་རེད་བ། ད་ཡིན་ནའི་གལ་ཆེ་ཤོས་དེ་གནད་དོན་གཅིག་དེ་འདི་རེད་ཤག་ང་ཚོ་འཐབ་རྩོད་ཀྱི་ཡིན་པ་ཐོག་ནས་སྐྱབས་མགོན་རིན་པོ་ཆེ་ག་དུས་ན་ང་ཚོ་ལ་རེ་བ་ཡོད་པ་རེད་བ། ང་ཚོ་དོན་དག་འདི་སྒྲུབ་ཐུབ་ཀྱི་ཡོད་པ། ཨ་ནི་ད་རྒྱ་ནག་འདྲ་བོ་ཆ་ལ་ང་ཚོ་གི་དེ་གི་རེ་བ་དེ་བསྐྲུན་དགོས་འདུག་སྐབས་རེ་ཡང་འདིའི་རིགས་ཀྱི་བགྲོ་གླེང་དེ་གྲོས་ཚོགས་ནང་ལོགས་སླེབས། འདིའི་གི་ཐོག་ནས་ཅིག་མ་བྱུང་ན་ཅིག་མ་འགྲིག་ན་མང་པོ་ཞིག་ཐོན་ཡོང་དུས་ངས་མི་མང་ནང་ལོགས་ལ་སེམས་ནང་སེམས་འཚབ་འདྲ་བོ་ཅིག་བཟོ་ཡ་གི་ཁོར་ཡུག་ཅིག་ངོ་དེ་འོན་ཏེ་འགྲོ་ཡང་དམིགས་ཡུལ་འདི་མ་རེད་ད། དམིགས་ཡུལ་འདི་དཀའ་ངལ་འཕྲད་ན་ལབ་གི་ཡོད་རེད། དེ་ཡིན་ན་བགྲོ་གླེང་གི་ཁྲོད་ནས་ཧ་ལམ་ད་བཀའ་ཤག་འདི་གི་ཅིག་མ་འགྲུབ་རྒྱུ་ཅན་ཅག་འཁྱེར་སླེབས་ཀྱི་འདུག་ལ། འདི་འདྲའི་གི་ཁ་ཕྱོགས་ཅིག་འགྲོ་ན་ཡང་དེ་ད་ལྟའི་ང་ཚོ་འཐབ་རྩོད་དགོས་མཁོ་རེད་བས། ཡིན་ནའི་ངས་ཀྱི་འདི་ཚོགས་ཆུང་གྲོས་བསྡུར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་ནའི་ད་ལྟའི་བརྒྱུད་རིམ་གྱི་འགྲོ་ན་འདི་གི་དཀའ་ངལ་སེལ་ས་གི་ཕུགས་དེ་ལ་ངས་སླེབས་ཡ་ལ་ང་ཏོག་ཙམ་ཐེ་ཚོམ་ཡོང་གི་འདུག་ལགས། ལགས་སོ། ལགས་སོ། དེ་ནས་ད་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་རྣམ་པ་གཉིས་ལ་ཐེངས་འདིའི་གི་གྲོས་ཚོགས་ཀྱི་ཐོག་ནས་ཡང་ཅིག་སོ་སོ་རང་ཉིད་ལ་ཡང་ངེས་པ་རྙེད་པ་ཡིན། གནད་དོན་འདི་འདྲ་གལ་བྱུང་ཡོད་ན། དཔེར་ན་ད་ལྟ་ཁྲིམས་ཡིག་བསྐྱར་བཅོས་ཀྱི་བགྲོ་གླེང་ཁྲོད་ལ་ཡང་བློ་བཟང་ལགས་ཀྱིས་གསུང་ཡས་ལ་ཡང་ད་ཅིག་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་ཁ་ཤས་ཀྱིས་གང་ཟག་སྒེར་ལ་དམིགས་ནས་བཀའ་མོལ་གསུང་གི་འདུག་དེ་འདྲས་ཅིག་གསུངས་པ་དེ་ལ་ཡང་སྤྱི་འཐུས་མང་པོ་ཅིག་གིས་དགག་པ་རྒྱག་ཡས་གནད་དོན་ཆགས་ས་འདི་ག་རེ་བྱས་ནས་གསུངས་ཡོད་ན། དེ་ད་ཁྱེད་ཞེ་དྲག་ཁྱེད་ཚོར་མ་སོང་། དེ་ད་ག་ང་ཚོ་གྲོས་ཚོགས་ནང་ལོགས་འགྲོ་སྟངས་ཅིག་རེད་བ། སོ་སོ་གི་བསམ་ཚུལ་དེ་སྤུངས་དུས་སྐབས་ལ་ཡང་ཁ་ཤས་འདོད་པ་ཁེངས་མ་ཁེངས་ཅིག་ཡོང་གི་རེད་བ། ངེད་ཀྱི་སྤྱི་ཡོངས་ནས་ཅིག་ག་རེ་ཚོར་ཟེར་ན། འདི་ནང་ལོགས་ལ་ངས་ག་རེ་ཅིག་ག་རེ་ཚོར་ཟེར་ན། ང་ཚོ་ཏོག་ཙམ་ཅིག་དོགས་པ་མང་པོ་ཆགས་ཀྱི་འདུག་གྲོས་ཚོགས་ནང་ལ། དེ་ངེད་ཀྱི་ཏོག་ཙམ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ང་ཚོ་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་དེ་ཞུ་དགོས་རྒྱུ་མཚན་ག་རེ་ལབ་ན། ད་ལྟའི་གི་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་དཔེར་ན་ཚིག་ཅིག་ཡོད་དེ། ད་conspiracy nut ལབ་ཀྱི་འདུག་ཨིན་ཇི་ནང་། ག་རེ་ལབ་ན་ག་རེ་བྱེད་ནས་ད་ངས་འདི་ད་ལྟའི་གི་ང་ཚོ་འདི་གྲོས་ཚོགས་གཅིག་པོ་སྒང་སྐད་བཤད་ཀྱི་མེད། ད་འདི་ང་ཚོ་སྤྱི་ཡོངས་ནང་ལོགས་སྐད་བཤད་ཡོད། གཅིག་གཅིག་གི་ལས་གཞི་གཅིག་བྱེད་ཡོད་ན་ཁོས་ག་རེ་བྱེད་ཡོད་ན། ཁོས་རྒྱབ་སྐྱོར་ག་རེ་ན། ཁོས་ག་རེ་བྱེད་ཡོད་ན། ང་ཚོ་མང་དོགས་པ་ཟ་ཡ་མང་དྲགས་ན་ཨ་ནི་ལས་གཞི་ག་རེ་ཡིན་ནའི་འགྲུབ་པའི་ཁག་པོ་མཐོང་གི་འདུག་ངས་གཙོ་བོ་དེ་དུས་སྐབས་ལ་ད་ལྟ་བགྲོ་གླེང་འདི་ག་ལ་མཉམ་ཞུགས་བྱས་ཡོད་སྐབས་ལ་ང་གཙོ་བོ་གནད་དོན་འདི་སྒང་ཞུ་ཡིན། ག་རེ་ལབ་ན་ངས་ཀྱི་དོགས་པ་འདི་ང་ཚོ་མང་དྲགས་འདུག་ད་གཅིག་གཅིག་བྱས་ན་ཡང་ལས་བྱེད་འདི་གི་མཇུག་མ་སྡུག་ཅག་ཅིག་བྱེད་ན། གཅིག་གཅིག་བྱས་ན་ཡང་ང་ཚོ་དཀའ་ངལ་ཅིག་འཕྲད་ན། ལས་གཞི་ཅིག་བརྩམས་རྒྱུ་ཡིན་ནའི་རེད། ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིན་ནའི་རེད། ཡང་འཛིན་སྐྱོང་གི་ཡིན་ནའི་རེད། ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། གཅིག་གི་སྒང་ལ་བཀའ་མོལ་ཅིག་གནང་ཡོད་ན། དེ་བཤད་དགོས་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོ་ལ་ཨིན་ཇི་ནང་འདི་ཞུ་ར། proof ལབ་ཡོད་ར། proof ཡོད་ན། འདི་བཤད་དུས་སྐབས་ལ་འདི་རྒྱུ་མཚན་འདི་རེད་འདུག་ལབ་ཐུབ་ན། དེ་ཚོ་ངེད་ཀྱི་ཁུངས་ལྡན་རེད་བསམ། ད་ཡིན་ནའི་ང་ཚོ་དོགས་པ་དེ་ཡང་སླེབས་སྡོད་དུས་སྐབས་ལ་དོགས་པ་སླེབས་ཆོག་གི་མ་རེད་ངས་ཞུ་གི་མེད། ཡིན་ནའི་དོགས་པ་མང་དྲགས་ན་དཀའ་ངལ་ཅིག་ག་རེ་ཆགས་འདུག་ན། ཚང་མ་ལ་དོགས་པ་ཅིག་སླེབས་དུས་སྐབས་ལ་ལས་གཞི་འགྲུབ་པའི་དཔེ་ཁག་པོ་ཆགས་འདུག་ལས་དོན་ག་འདྲས་ཅིག་ནས་ད་སོ་སོའི་བསམ་ཚུལ་ཅིག་སྤུངས་ནས། ད་བསམ་ཚུལ་དེ་སྤུངས་པའི་རྒྱུ་མཚན་ག་རེ་ཡོད་ན། རྒྱབ་ལྗོངས་ག་རེ་ཡོད་ན། ད་འདི་འདྲས་ཅིག་ཆགས་བསྡད་ན་ཨ་ནི་ང་ཚོ་གི་ད་ལྟའི་གི་འཛམ་བུ་གླིང་གི་འགྲོ་སྟངས་ཅིག་ཡོད་རེད། ད་དཔེར་ན་འཛམ་བུ་གླིང་ནང་ད་ལྟ་བར་དུ་སྐད་གྲགས་ཚ་ཤོས་ཅིག་ད་ལྟ་ག་རེ་ལབ་ན་ཚིག་ཅིག་དེ་Pizzagate ལབ་དེ་གོ་ཡོད་ན། Pizzagate འདྲ་བོ་ཞིག་ན་ཨ་རིའི་ནང་ལོགས་ལ་ད་ལྟ་དེ་conspiracy གི་སྐད་གྲགས་ཚ་ཤོས་ཅིག་ག་རེ་ལབ་ན། དེ་ད་ལྟ་Substack དང་དེ་འདྲ་ཆུང་ཆུང་ཞིག་ནས་མར་ཐོན། ག་རེ་ལབ་ན་པི་ཛ་གི་བཙོང་ས་ས་ཆ་ཁ་ཤས་ཤིག་Washington DC ནང་ལོགས་ལ་བུད་མེད་ཁ་ཤས་དེ་འདྲ་ཡོད་རེད་བ། pedophile ལབ་ཡོད་རེད་བ། སྤུ་གུ་ཆུང་ཆུང་དེ་འདྲ་བྱེད་ཀྱི་ཡོད་རེད་ལབ། ད་དེ་ད་ག་ཅིག་འདི་ཆུང་ཆུང་ཞིག་ནང་མར་ཐོན། དེ་ནས་མར་སླེབས་གཅིག་གིས་ད་དེ་དོགས་པ་ཟ། གཅིག་གཅིག་གཅིག་བེད་ཁོ་conspiracy ཆགས་ནས་དེང་སང་ཁ་ཤས་པི་ཛ་ཁ་ཤས་པི་ཛ་house ཁ་ཤས་ལ་བོམ་མི་བྱེད། ད་དེ་འདྲའི་གི་གནད་དོན་སླེབས་དུས་སྐབས་ལ་ང་ཚོ་ཏོག་ཙམ་ཅིག་གཟབ་གཟབ་མ་བྱས་ན། conspiracy གི་དེ་ལྟ་བ་དེ་མང་དྲགས་ན། ཨ་ནི་དོགས་པ་ག་ཅིག་ག་དུས་ནས་ང་ཚོ་དག་པོ་རྣམ་དག་དེ་མང་དྲགས་ན་རོ། དེ་ཏོག་ཙམ་ཅིག་ཡང་ངེད་ཀྱི་རྒྱུ་མཚན་དེ་ད་ལྟ་འདི་ང་གི་གྲོས་ཚོགས་གཅིག་པུར་གྱི་ཞུས་མེད། ང་ཚོ་སྤྱི་ཡོངས་ནས་ཉི་མ་ང་ཚོ་གཏམ་དཔེ་བརྗོད། བོད་ག་རེ་རེ་བ་ཕུང་། རྒྱ་དོགས་པས་ཕུང་། ད་ང་ཡང་ང་ཚོ་འདི་བོད་དོགས་པས་ཕུང་ཡས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་ར། འོ་ཅིག་ངས་ཞུ་དགོས་རྒྱུ་མཚན་གཙོ་བོ་འདི་ཡིན་མ་གཞི། འདི་གི་ཡང་སྤྱི་ཡོངས་ཀྱི་ད་ལྟ་འདི་ཁྲིམས་འཆར་རང་སྒང་ལ་ངས་འདི་འདྲའི་གི་འདི་གི་ད་ལྟ་ཁ་ཤས་ཀྱི་དོགས་པ་དང་འདི་སྒང་ལ་ངས་ཀྱི་ཞུས་མེད་ར། ཡིན་ནའི་སྤྱི་ཡོངས་འདི་ང་ཚོ་མཚམས་མཚམས་ཡང་འདི་འདྲའི་ཆགས་ཀྱི་འདུག་འོ་ཅིག་ནི་ཡང་ང་ཚོ་མཚམས་མཚམས་ཡང་རེ་བ་འདི་ག་ཚོད་བཟང་ས་ཟིན་དུས་འདི་ག་ལ་ཨ་ལས་ལས་གཞི་འདི་འདྲ་ཞིག་བྱེད་དུས་ག་ལ་ཨོ་ད་ང་ཚོ་འདི་ཁོ་རང་གི་ལས་ཀ་ཡག་ག་བྱེད་ཀྱི་འབད་བརྩོན་བྱེད་ཀྱི་འདུག་ད་ཡིན་ནའི་ལས་ཀ་ཡག་ག་མ་བྱེད་པ་ཅིག་མཐོང་ཡོང་བྱས་ཨ་ནི་འདི་ར་སྤྲོད་བྱེད་ཐུབ་ཡོད་ན་འདི་གོ་རོ། ཡིན་ནའི་ནམ་དང་པོ་དོགས་པ་ཟ་ཡ་ཆོག་ར། འདི་ངེད་ཀྱི་ཏོག་ཙམ་དཀའ་ངལ་སོང་གི་འདུག་འདི་ཡིན་ཙང་ཡིན་པ་ཞིག་ཤེས་པ་ད་ཁྱད་མེད། ད་སྤྱིར་བཏང་ད་ལན་གྱི་ཐོག་ནས་གྲོས་ཚོགས་ཀྱི་ལན་ཆ་འདྲ་བོ་ཅིག་རེད་བ། སོ་སོ་ངོས་ནས། ད་ལན་ངས་ད་ཅི་གོང་དུ་ཁྱུག་ཞུས་པ་ཡིན། ང་ཚོ་བལ་ཡུལ་གྱི་གནས་སྟངས་སྒང་ལ་ དེ་སྔ་དང་མ་འདྲ་བར་གྲོས་བསྡུར་ཏོག་ཙམ་མང་ཙམ་བྱུང་ཐུབ་སོང་། སོ་སོ་ཡིན་ཆ་ཤས་ལེན་ཡིན། དེ་སྔ་ཡང་བལ་ཡུལ་གྱི་གནད་དོན་འདི་ག་ལ་བཤད་ན་བདེ་གི་ཡོད་ན་མེད་ན་ལབ་ནས་བསམ་ཚུལ་ཅིག་ཡོད་རེད། ངས་ད་རིང་བཤད་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། དངོས་ཡོད་ཀྱི་ཐོག་ནས་བལ་ཡུལ་བོད་མི་ཚོ་ཡིག་ཆ་གི་དཀའ་ངལ། ཁྲིམས་ཀྱི་དཀའ་ངལ། དཀའ་ངལ་ཞེ་པོ་ཅིག་ང་ཚོ་རྒྱ་གར་དང་མ་འདྲ་བ་གཞན་པ་བོད་པ་འཛམ་བུ་གླིང་ག་བ་ཡོད་ན་དེ་ད་བོད་ཕུད་བྱེད་ལ་དགོས་ད། དེ་ལ་ང་ཚོའི་གི་ཁ་ཡོད་ལག་ཡོད་ཀྱི་ཅིག་བྱེད་ག་འགྲོ་དུས་ཡང་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཅིག་ཡོང་གི་འདུག་བ། ཡིན་ན་ད་ལན་སྔོན་རྩིས་དཀའ་ངལ་བྱུང་བ་སྐབས་སུ་ལ་ང་ཚོའི་གི་གཞན་པ་གལ་ཆེ་མ་ཐུབ་ན་ང་ཚོའི་གི་ག་ལ་རེད་ད། དཔལ་འབྱོར་གྱི་ཐོག་ནས་མུ་མཐུད་ནས་རོགས་པ་དེ་བྱེད་དགོས་ཀྱི་འདུག་དེ་སོང་ཙང་བལ་ཡུལ་རང་ལ་ཕལ་ཆེར་བལ་སྒོར་ས་ཡ་40་མ་རེད། དགོངས་དག་46་ཅིག་ང་ཚོ་ཚོགས་པ་ཁག་ནས་ནམ་རྒྱུན་གྱི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ལན་ཞིབ་ཕྲ་གས་ལབ་མ་དགོས་པ་བྱས། དེའི་གི་ཐོག་ནས་དངོས་གནས་དཀའ་ངལ་ཚོར་ཐུབ་ཡས་ཅིག་རེད་བ། འཛིན་སྐྱོང་བཀའ་ཤག་ཡི་ཞེས་གསུངས་ལ་ད་ག་ནང་བཞིན་དེ་ནམ་ཕེབས་རེད་བ། འདི་ནམ་རྒྱུན་གྱི་གནང་སྟངས་ཀྱི་ཐོག་ནས་གང་ཟེར་ན་ལས་གཞི་ཁ་ཤས་ཅིག་ང་ཚོ་དེ་རྒྱ་གར་ལ་གཅོག་ཆ་བྱེད་ཆོག་དེ་བལ་ཡུལ་ལ་གཅོག་ཆ་བྱས་མི་འདུག་དེ་ང་བློ་བདེ་བོ་འགྲོ་བྱུང་སོང་། འདི་ད་ལན་ཡག་པོ་འགྲོ་བྱུང་སོང་བསམ་གྱི་ཡོད་རེད་བ་ལ། དེ་ནས་གཉིས་པ་དེ་ད་ལན་ཆ་ཟེར་དུས་ཕལ་ཆེར་ད་འདི་ང་ཚོ་མཐའ་མ་འགྲོ་ཆགས་བསྡད་ཀྱི་རེད་བ། ད་ལན་ང་ཚོ་གྲོས་བསྡུར་ལྷུག་པོ་བྱུང་སོང་། ལྷག་པར་དུ་ཨ་རི་གི་ཨ་ནི་དཀའ་ངལ་རོགས་ཚོགས་དཀའ་ངལ་ངོས་ནས་རླུང་འཕྲིན་ཁང་སྒང་ལ་ང་ཚོ་ཏོག་ཙམ་བཀའ་མོལ་བྱུང་སོང་བ། འདི་ཚོ་ལ་བསམ་ཚུལ་ཕྱོགས་གཅིག་ནས་དཔེ་ཁོ་རང་མ་འདྲ་བ་ཞེ་པོ་དེ་འདྲ་སླེབས་རེད། ད་མང་ཉུང་མེད་པ་རེད་བ། ཨ་ནི་སོ་སོའི་ངོས་ནས་ད་ག་རང་ཞུས་པ་ཡིན། འཛིན་སྐྱོང་བཀའ་ཤག་ལ་སྲིད་སྐྱོང་རང་གི་ཐོག་ནས་ཕྱག་བྲིས་ཕུལ་བྱས་ཨ་ནི་འདི་དཀའ་ངལ་དེ་སེལ་དགོས་ཀྱི་འདུག་ཟེར་བ། གང་ཟེར་ན་རླུང་འཕྲིན་ཁང་ད་ལྟ་བར་དུ་ད་གསར་འགོད་པ་ཚང་མས་ཀྱི་ཕྱག་ལས་གནང་བྱས་བོད་ནང་ལོགས་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ང་ཚོ་ཅིག་སེལ་ཐུབ་ཡོད་རེད་བ། ཁ་ལ་ཕན་ཐོགས་ཐོགས་ཡོད་རེད་བ། དེ་བོད་ནང་ལོགས་ཀྱི་གནད་དོན་དམ་དྲག་དེ་འདྲའི་དྲ་རྒྱ་གི་དམ་དྲག་རེད། གནས་སྟངས་མང་པོ་ཅིག་བ་ལ་ད་ལྟ་བར་དུ་དེ་རྩོད་མེད་རེད་ད་དེ། ཡིན་ན་ཡང་ཁ་ཤས་ཀྱི་ཕྱག་བྲིས་སྤྱི་འཐུས་ཁ་ཤས་ཀྱི་ཚོར་བ་ཆེན་པོ་ངོས་ནས་འདི་ཐོག་ལ་ཡང་གནད་དོན་མ་འདྲ་ཅིག་གླེང་རེད་ད། ང་རང་བསམ་བློ་བཏང་བ་ངས་གྲོས་ཚོགས་ནང་ལ་ཞུས་པ་ཡིན། སྤྱི་ཡོངས་ཀྱི་ཐོག་ནས་གསར་ཁང་ད་རྣམ་པ་ཚོ་གསར་ཁང་རེད། དངོས་གནས་ལ་ད་ཕྱག་ལས་ཡག་པོ་གནང་གི་ཡོད་རེད་དེ། རྡ་རམ་ས་ལ་འགྲོ་མཁན་གསར་ཁང་ལས་བྱེད་ཚང་མ་གསར་བ་རེད་ཤག་ཡང་ལོ་ཆུང་སེམས་ཤུགས་རེད་བ། རླུང་འཕྲིན་ཁང་འདི་གཉིས་ཡིན་ན་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་རླུང་འཕྲིན་ཁང་ནང་ལོགས་ལ་ལས་བྱེད་གསར་འགོད་པ་ད་ཚང་མ་ཡང་བསྡོམས་ན་90%་འདུག་བ། ཡིན་ན་སྐབས་རེ་ང་ཚོ་ཡང་ཕྱག་ལས་གནང་བའི་སྐབས་སུ་ལ་གལ་ཆེ་ཡ་དེ་ག་ལབ་ན་རྩོམ་སྒྲིག་པ་གི་ཡིན་ན་རེད་རེད་བ། གཅིག་སེལཕ་སེན་སར་ཤིབ་ཡོང་གི་འདུག་དེ་ངས་མཐོང་གི་འདུག་ང་ཡིན་ན་ནམ་རྒྱུན་དེ་གླེང་གི་མེད། གང་ཟེར་ན་ད་གལ་ཡོད་མ་རེད། ད་ཨེ་འདྲ་གླེང་བསྡད་ན་ཞེ་དྲག་ཅིག་ཕན་ཐོགས་མི་འདུག་ཡག་ས་དེ་ལ་རང་འགྲོ་ཤག་ལབ་ཡ་ཅིག་རེད་བ། ད་རིང་གི་གྲོས་ཚོགས་ནང་གནད་དོན་དེ་དེ་འདྲའི་གི་གནས་སྟངས་འོག་ལ་སྐབས་རེ་ང་ཚོ་ཆབ་སྲིད་ནང་གནས་སྟངས་བྱུང་བའི་སྐབས་སུ་ལ་གྲོས་ཚོགས་དམངས་གཙོ་ནང་ལ་ཡོང་ཆོག་གི་རེད་བ། དེ་འདྲའི་སྐབས་སུ་ལ་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་ར། འགན་འཁྱེར་མཁན་གྱི་ཐོག་ནས་ཏོག་ཙམ་དགོངས་པ་ཡག་པོ་མ་བཞེས་ན་དེ་གི་གསར་ཁང་ཡོངས་རྫོགས་ལ་ང་ཚོ་ག་ཚོད་ད་མིང་ཆད་ཆགས་ཡ་འགྲོ། ད་དེ་གྲོས་ཚོགས་ནང་གླེང་བ་གཅིག་པུ་མ་རེད། མཆན་གཟིགས་གནང་དང་རེད་བ། དངོས་གནས་ནས་ད་མི་མང་གི་བསམ་ཚུལ་འདི་ཚང་མ་ནོར་བ་རེད་ལབ་འདུག་ཐུག་མ་རེད་བ། ད་བསམ་ཚུལ་ཅིག་སྤྲད་དགོས་རེད་ད། དེ་ཡིན་དུས་ང་ཚོ་དགོངས་པ་བཞེས་དགོས་པའི་གཅིག་རེད། བྱས་ཙང་གསར་ཁང་ང་བསམ་པ་ལ་རེ་བ་ཞུ་གི་ཡོད། བསྐྱར་གསོ་བྱེད་ཐུབ་ཀྱི་རེད། དེ་སོང་ཙང་། དེ་ང་ལས་ལྷག་གསར་ཁང་ནང་ལོགས་ཕྱག་ལས་གནང་མཁན་དེ་ཚོ་མང་ང་ཧ་གོ་གི་ཡོད་རེད་བསམ་གི་འདུག་འདི་གི་འགྲོ་སྟངས་ཅིག་ཡོད་རེད་བ། ག་འདྲས་ག་འདྲས་ཡོང་གི་འདུག་ངས་འདི་ཞུ་དགོས་པ་དེ་ང་རང་ལ་དཔེ་མཚོན་འདི་ག་ཟེར་ན་སྐབས་རེ་ང་ཚོ་རང་བཙན་གྱི་གནས་སྟངས་སྒང་ལ་ཅིག་གླེང་ཆོག་དང་མ་ཆོག་གི་གནས་སྟངས་འོག་ལ་སྐབས་རེ་སྐབས་རེ་སེལཕ་སེན་སར་ཤིབ་ཡོང་གི་འདུག་དེ་འདྲས་ཁོ་གསར་འགོད་དེ་དམངས་གཙོ་ཀ་བ་བཞི་ཡིན་ལབ་དུས་དེ་གཅིག་མཚུངས་ཀྱི་གོ་སྐབས་སྤྲད་ན་འགྲིག་གི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ང་ཚོ་རང་བཙན་བཤད་དགོས་ཡོད་ལབ་གི་ཡོད་མ་རེད། ཡང་འདི་ང་ལ་སེན་སར་ཤིབ་ཡོང་གི་འདུག་ངས་ལབ་གི་མེད་ད། ངས་གོ་གི་འདུག་དེ་འདྲས་རེད་བ། གང་ཟེར་ན། ད་ལྟའི་བཀའ་ཤག་གིས་གསུངས་པ་ནང་བཞིན་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་རང་བཙན་དེ་མ་རྩ་ཡིན་གསུང་གི་ཡོད་རེད་བ་ད། དེ་ཡིན་ན་འདིའི་གི་གནད་དོན་དེ་ག་ཚད་སླེབས་པ་ཡིན་ན་ང་ཚོ་བོད་ནང་ལོགས་ཀྱི་བསམ་ཚུལ་དེ་ཡོང་གི་ཡོད་རེད་བ། བྱས་ཙང་དེ་ལ་ཡང་ཅིག་དབྱེ་འབྱེད་མེད་པའི་ཐོག་ནས་སྤྱི་ཡོངས་ཀྱི་དགོངས་པ་ཅིག་བཞེས་ཐུབ་ན་ད་དེ་དཔེ་མཚོན་གཅིག་རེད། དེ་ནང་བཞིན་རྩོམ་སྒྲིག་པ་ཚོ་གི་རྩོམ་སྒྲིག་ཚོགས་ཆུང་ཡིན་ན་རེད། འགན་འཛིན་གྱི་དེ་ཚོ་ཡིན་ན་རེད། ངས་ཆ་ཚང་ལབ་གི་མེད། འདི་ནང་ལོགས་འདི་འདྲ་ཡོང་གི་འདུག་ད་དེ་གསར་ཁང་ནང་ལོགས་རེད་བ། བྱས་ཙང་འདི་གི་རྐྱེན་པའི་ཐོག་ནས་གནད་དོན་ད་དེ་ཆུང་ཆུང་རེད་ལབ་གི་མེད་དེ། ཡིན་ན་འདི་གི་རྐྱེན་པའི་ཐོག་ནས་ལམ་སང་ཁོ་རང་གསར་ཁང་གང་ཙམ་མ་འགྲིག་པ་ལབ་ན་ངས་གི་དེ་ཡག་པོ་བྱུང་མ་སོང་བསམ་གི་འདུག་ང་ཡིན་ན་སྙིང་རྗེ་གསར་འགོད་པ་མང་པོ་ཅིག་ཤ་ཚ་གི་འདུག་དེ་འདྲ་ག་བ་རེད་བ། སེམས་ཤུགས་ཆེན་པོ་ཕྱག་ལས་གནང་གི་ཡོད་རེད་བ། བྱས་ཙང་འདི་ཡང་སོ་སོ་གི་དོ་སྣང་བྱེད་པའི་སྐབས་སུ་ལ་ཨེ་འདྲས་འདྲ་བོ་ཅིག་ཚོགས་སོང་ལ་ད་ཡང་མིང་འབོད་བྱས་ཀྱི་དེ་འདྲས་ཀྱི་འདོད་པ་དེ་འདྲ་རྩ་བ་རང་ནས་མེད་རེད་བ། ཚར་བ་དེ་ཚར་བ་རེད། ད་མ་འོངས་པ་ང་ཚོ་འགོ་བཙུགས་པའི་སྐབས་སུ་ལ་ལས་ཀ་བྱེད་པའི་སྐབས་སུ་ལ་སྤྱི་ཡོངས་ཀྱི་དགོངས་པ་བཞེས། ལྷག་པར་དུ་བོད་ནང་ལོགས་ང་ཚོ་བརྡ་ལན་ག་རེ་བཏང་གི་ཡིན་པས། དེ་ལ་ང་ཚོ་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་ཐུབ་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་བོད་མིའི་གི་བདེ་དོན་དེ་སེལ་ཐུབ་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་ང་རང་གྲོས་ཚོགས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨེ་འདྲ་ཚོར་བ་ཅིག་ང་སླེབས་སོང་། བཀྲ་ཤིས་ལགས། མཐའ་མ་གཅིག་ད་ལྟ་རྡོ་སང་ལགས་ད་ལྟ་གསར་འགྱུར་བརྒྱུད་ལམ་དང་འབྲེལ་བ་ཡོད་དེ་ག་རེ་ན་ན་འདི་གསར་འགྱུར་བརྒྱུད་ལམ་གྱི་བགྲོ་གླེང་འདི་ཡོད་དུས་ག་ལ་ང་ད་ལྟ་ལས་ཁུངས་ཀྱི་ལས་ཀ་ཅིག་བྱེད་དུ་ཕྱི་ལོགས་ཡོད། འདི་ལ་བསམ་ཚུལ་ཞུ་ཡ་བྱུང་མ་སོང་ལ། ཡིན་ནའི་ད་ལྟ་རྡོ་སང་ལགས་ཞུ་ཡ་འདི་རེད། ག་གཙོ་བོ་ཅིག་ག་རེ་མཐོང་སོང་ན། ང་ཚོ་གསར་འགྱུར་བརྒྱུད་ལམ་ཅིག་ཡིན་དུས་ག་ལ་སྤྱི་ཡོངས་ཀྱི་ཅིག་བསམ་བློ་བཏང་སྟངས་ཅིག་ཡོད་ར། འདི་ལ་ཡང་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཡང་འདི་གི་ཉེན་ཁ་ཅིག་ངས་ག་རེ་མཐོང་གི་འདུག་ལབ་ན། མཚམས་མཚམས་ང་ཚོ་ད་ལྟ་དཔེར་ན་རྒྱལ་སྤྱིའི་ནང་ལོགས་གསར་འགྱུར་བརྒྱུད་ལམ་གྱི་ད་ལྟ་འགྲོ་སྟངས་ཅིག་ལྟར་ན་ད་ར་དཔེར་ན་ད་ཚིག་འདི་རོ་ཕེག་ནིའུ་སི་ལབ་ཡ་འདི་རོ། དེ་འདི་ག་གསར་འགྱུར་བརྒྱུད་ལམ་ཚང་མ་ལ་དོགས་པ་ཟ་ཡ་ཞིག་གསར་འགྱུར་བཏོན་པ་ཙམ་གྱིས་རྦད་ཁོ་དོགས་པ་ཟ་ཡ་དེ་ངས་ཉེན་ཁ་ཚ་པོ་དཔེ་མཐོང་གི་འདུག་ད་དེ་འདི་ག་ལ་ཡང་ད་ལྟ་ རྡོ་སེང་ལགས་གསུངས་སོང་། མིང་འབོད་བྱེད་ཀྱི་མེད་གསུངས་དུས་འདི་ཡང་ངས་ཕྱོགས་གཅིག་ནས་གལ་ཆེན་པོ་ཡིན་ནའི་མཚམས་མཚམས་གསར་འགྱུར་འདི་དྲང་པོ་བཀོད་མ་སོང་། འདི་བཀོད་མི་འདུག་འདི་ཡིན་ཙང་གསར་འགྱུར་བརྒྱུད་ལམ་འདི་གིས་འགན་འཁྱེར་མི་འདུག་ལབ་ཡ་ཅིག་ཡོད་ར། འདི་ངས་དཔེ་གལ་ཆེན་པོ་འདུག་ག་ནས་ན་གསར་འགྱུར་འདི་ལ་གཞི་བཞག་དགོས་རེད། ཨ་ནི་གསར་འགོད་པ་འདི་ལ་གཞི་བཞག་འགྲོ་ར། དེ་འདྲ་ཡིན་དུས་སྐབས་ལ་གསར་ཁང་གང་ཟག་ལ་དཀའ་ངལ་འཕྲད་ཀྱི་མ་རེད། ག་ནས་ན་ད་ལྟ་གསར་ཁང་གང་ཟག་གིས་གསར་འགྱུར་བཀོད་པའི་སྐབས་ལ། གསར་འགྱུར་བཀོད་དུས་སྐབས་ལ་མཚམས་མཚམས་ང་འདོད་པ་ཁེངས་ཀྱི་རེད། གཅིག་འདོད་པ་ཁེངས་ཀྱི་རེད། དེ་འདོད་པ་ཁེངས་མ་ཁེངས་ད་ཡོང་ཡ་ཡིན་པ་ར། ཡིན་ནའི་གསར་འགྱུར་བརྒྱུད་ལམ་གྱིས་དྲང་པོ་མ་བྱས་ན་འདི་ང་ཚོ་ཐེར་འདོན་བྱས་དཔེ་གལ་ཆེན་པོ་རེད་བསམ། ད་ཡིན་ནའི་འདི་མ་བྱས་པའི་སྐབས་ལ་ཡང་ང་ཚོ་མཚམས་མཚམས་སྤྱི་ཡོངས་ཀྱི་བགྲོ་གླེང་ཆགས་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་ཅིག་ལབ་དུས་སྐབས་ལ་ཨ་ནི་མི་མང་ནང་ལོགས་ལ་ག་རེ་སླེབས་འགྲོ། གསར་འགྱུར་བརྒྱུད་ལམ་ད་ཡིད་ཆེས་ཡོད་མ་འགྲོ་ཆགས་ན་འདི་ངས་ཉེན་ཁ་ཚ་པོ་དཔེ་མཐོང་། ད་ལན་ན་དམངས་གཙོའི་སྒྲོམ་གཞི་ནང་ལོགས་ལ་ཨ་ནི་ག་རེ་ལ་སུ་ལ་ཡིད་ཆེས་བྱེད་དགོས་རེད། ད་ང་ཚོ་གི་གཞུང་འདྲ་བྱས་ན་ནི་གཞུང་གིས་ཡང་མཚམས་མཚམས་རྫུན་མ་བཤད་ལ་ཡིད་ཆེས་མ་ར། ཨ་ནི་སྤྱི་འཐུས་ཡིན་ན་ནི་ཡང་གྲོས་ཚོགས་ཀྱི་སོ་སོ་ཕྱོགས་གཏོགས་ཅིག་བྱེད་མ་ར། ད་གཙོ་བོ་དེ་ཟུར་ལ་བསྡད་མཁན་ཅིག་ང་ཚོ་ནང་གི་གསར་འགྱུར་བརྒྱུད་ལམ་ཆགས་ཀྱི་ཡོད་དུས་སྐབས་ལ་དམངས་གཙོ་ཀ་བ་བཞི་པ་ཆགས་འགྲོ་གི་ར། ཨ་ནི་དམངས་གཙོ་ཀ་བ་བཞི་པ་ལ་ཡིད་ཆེས་དེ་བརླག་ན་ངས་འདི་ཉེན་ཁ་ཚ་པོ་ཞིག་མཐོང་འདུག་ཞེས་ནས་ཡང་ངས་འདི་ད་ཐ་མ་དེར་ངས་འདི་ཞུས་ན་བསམ་སོང་། ད་ཕལ་ཆེར་ང་ཚོ་ལས་རིམ་མཇུག་སྒྲིལ་ལ་རན་པ་ཆགས་ཀྱི་ཡོད། རྣམ་པ་གཉིས་ཐེངས་འདིའི་གི་གྲོས་ཚོགས་ཐོག་ལ་མ་ཕེབས་པའི་སྔོན་ལ་ཡང་སོ་སོའི་ངོས་ནས་ད་གནད་དོན་འདིའི་ཐོག་ལ་ང་གླེང་སློང་ངེས་པར་དུ་གནང་དགོས་ཀྱི་འདུག་འདི་འདྲའི་གི་གནད་དོན་གལ་ཡོད་ན་ཨ་ནི་འདི་ཐོག་ལ་ཡང་གླེང་སློང་ག་ཚོད་འདྲ་ཞིག་བྱུང་ཐུབ་ཡོད་ན། ཐག་གཅོད་ཡིན་ནའི་རེད། ག་ཚོད་འདྲ་ཞིག་བྱུང་ཐུབ་སོང་དགོངས་ཀྱི་འདུག་ད་འདི་སྔོན་རྩིས་ཀྱི་གྲོས་ཚོགས་ཡིན་ཙང་ད་ང་རང་གི་གཙོ་བོ་དོ་སྣང་བྱེད་ས་དེ་སྔོན་རྩིས་ལ་བྱས་པ་ཡིན། དེ་ག་ནང་བཞིན་སྐབས་གཅིག་ལ་གཅིག་བཤད་ན། བཀའ་ཤག་ལབ་ན་རེད། དཔལ་འབྱོར་བཀའ་བློན་ལབ་ན་དེ་སུན་པོ་ཆགས་སྲིད་ཀྱི་རེད། དྲི་བ་མང་པོ་དྲིས་ན། ཡིན་ནའི་ཁོ་རང་བཀའ་ལན་དེ་ཚོ་ཆ་ཚང་གང་ཐུབ་ཐུབ་ཅིག་སྦྱར་སོང་རེད་བ། གང་ཡིན་ཟེར་ན་འདི་སྔོན་རྩིས་འདི་དེབ་འདི་མཐུག་པོ་ཞེ་པོ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འདི་འགྲོ་སྟངས་དེ་ཡང་ལས་སླ་པོ་ཅིག་ཡོད་མ་རེད། མི་གཅིག་ལམ་སང་སླེབས་ན་ཤེས་ཀྱི་མ་རེད་དེ། ང་ཚོ་གི་ཁོ་རང་ཚོ་འཛིན་སྐྱོང་ད་དཔེ་བཞག་ན་དཔལ་འབྱོར་ལས་ཁུངས་ཡིན་ན་ལོ་འཁོར་མ་ཕྱག་ལས་གནང་གི་ཡོད་རེད་བ། ང་ཚོ་ད་ལོ་འཁོར་མ་མ་རེད། བར་དུ་བར་དུ་གྲོས་ཚོགས་ཚོགས་དུས་སླེབས་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་དམིགས་བསལ་ད་ལན་ང་ཚོ་ཟུར་འཇོག་འདི་སྐོར་ལ་ཏོག་ཙམ་ཡག་པོ་བྱུང་སོང་བསམ་གྱི་འདུག་ཟུར་འཇོག་འདི་ལབ་ན་ད་འདི་རེད་བ། set apart ལབ་ནས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་རྒྱག་གནང་སོང་བ། དེབ་སྐྱེལ་ཚོགས་པ་བྱས་ན་ཡིན་གཅིག་མིན་གཅིག་དངུལ་མ་བཏང་ན་ཁྲལ་ཕོག་གི་རེད་ལབ་བྱས་རེད་བ། དེ་ད་ལོ་ས་ཡ་22རེད་འདུག་བ། དེ་ནས་རྗེས་མ་ལོ་དེ་ས་ཡ་སྔོན་རྩིས་ཀྱི་ད་ལོ་རྗེས་མ་དེ་ལ་ད་ལོ་རྗེས་མ་དེ་ལ་ཡང་ས་ཡ་47འདི་རྗེས་ནས་58ཆགས་ཀྱི་ཡོད་རེད་ལབ་བྱས་རེད། དེ་ལ་ཡང་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་ཆ་ཤས་དཔེ་ཡག་པོ་ལེན་སོང་། ད་འདི་འདྲའི་གི་ཟུར་འཇོག་འདི་སླེབས་ཀྱི་ཡོད་ན་སྔ་ས་ནས་ང་ཚོ་ཟུར་འཇོག་མ་སླེབས་པ་ག་འདྲ་བྱེད་ཐུབ་ཀྱི་རེད། Corpus Fund ནང་ག་འདྲ་བདག་ཐུབ་ཀྱི་རེད། རེད་བ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་འབྱོར་ལས་ཁུངས་ཐོག་ནས་འདི་ཐོག་ལ་དགོངས་པ་བཞེས་ཀྱི་ཡོད། རྗེས་མ་གི་གྲོས་ཚོགས་ནང་ལོགས་ལ་འདི་ཐོག་ལ་ཁ་གསལ་པོ་ཟུར་འཇོག་འདི་འདྲ་ལྷག་ཡ་དེ་གནས་སྟངས་ག་རེ་ཆགས་ཀྱི་འདུག་ཁྱེད་ལས་ཀྱིས་གསུངས་སོང་། དེ་ཚོ་ང་ཏོག་ཙམ་ང་རང་ད་ལན་སྔོན་རྩིས་ཀྱི་ཐོག་ནས་ད་སེམས་འཚབ་ཡོད་རེད། སྤྱི་ཡོངས་ཀྱི་རོགས་དངུལ་དགའ་རེད་དེ། ཡིན་ན་ཡང་ང་ཚོ་རོགས་དངུལ་དགའ་བ་ཡིན་ན་ང་རང་ཚོ་བྱེད་ཐུབ་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་བྱས་ཙང་འདི་གི་ཅིག་ཡང་ཏོག་ཙམ་གྲོས་བསྡུར་ལྷུག་པ་ཅིག་དང་། ཨ་ནི་སོ་སོ་ལ་སྦྱང་བཤད་མང་ང་ཅིག་སླེབས་བྱས། ཨ་ནི་མ་འོངས་པ་ཡང་སྔོན་རྩིས་སླེབས་པ་སྐབས་སུ་འདི་ཐོག་ལ་འདི་འདྲའི་དོ་སྣང་བྱེད་དགོས་ཀྱི་འདུག་ད་འདི་གི་ཐོག་ནས་ང་ཚོ་མ་དངུལ་གྱི་གནས་སྟངས་དེ་ལ་ཡང་ཁྱད་པར་འགྲོ་ཐུབ་འདུག་དང་མི་འདུག་རེད་བ། འདི་འདྲའི་ཐོག་ལ་ཡང་གྲོས་བསྡུར་བྱས་བྱས་ཡང་བསམ་ཚུལ་ཕུལ་ཡ་འདི་འདྲ་ཡོང་ས་རེད་བསམ་བསམ་ཚོར་བ་ཡག་པོ་ཅིག་སླེབས་སོང་ལགས། ལགས། ད་གཙོ་བོ་དེ་ད་ལྟ་རྡོ་སེང་ལགས་གསུངས་ནས་ཞེ་དྲག་སྔོན་རྩིས་དང་འབྲེལ་བ་ཡོད་དུས་སྐབས་ལ་གཙོ་བོ་དེ་ད་ལྟ་ཨ་རི་གི་རོགས་སྐྱོར་ཡོད་རེད་བ། དེ་ག་ཡ་ད་ག་ཡ་ད་ད་ལྟ་ད་ཆེ་མ་ཆེ་ད་དེ་འདྲའི་གི་གནད་དོན་མང་པོ་ཅིག་འདི་དང་འབྲེལ་བ་ཡོད་པའི་གི་ད་འདི་བསམ་བློ་ཡིན་ནའི་རེད། ཡང་ནམ་རྒྱུན་རོགས་པ་དང་ནི་མི་སྐད་ཆ་བཤད་དེ་འདྲའི་གོ་སྐབས་ཏོག་ཙམ་བྱུང་སོང་། དེ་ཅིག་ཡང་ངས་ད་རེས་གྲོས་ཚོགས་ནང་སྤུངས་ཐུབ་ན་འགྲོ་བསམ། གཙོ་བོ་འདི་གང་ཅིག་གྲ་སྒྲིག་ཅིག་བྱས་ལབ་ནའི་རེད། ད་འབད་བརྩོན་འགྲོ་སོ་སོའི་ཐབས་ཤེས་ཤིག་བཏང་ཡོད་རེད་བ། དེ་དང་མཉམ་དུ་ཅིག་ག་ལ་བོད་ནང་ལོགས་ལ་འགྱུར་བ་ཁ་ཤས་ཤིག་འགྲོ་གི་འདུག་དེ་ཡང་ངེད་ཀྱིས་ད་རིང་ཡང་ངོ་སྤྲོད་བྱེད་ཐུབ་ན་བསམ་སོང་། ག་རེ་ན་ད་ལྟའི་གི་ད་རེས་ད་ཐོག་མ་ད་ལྟ་སྟབས་ཡག་ནས་ད་ལྟའི་སྟབས་ཡག་ལ་ནས་ད་འདི་ཞུ་ར། ད་ལྟ་བོད་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་ཀྱི་ད་ལྟ་གྲོས་ཆོད་གྲོས་འཆར་དང་འབྲེལ་བ་ཡོད་པའི་གི་དེ་བསམ་ཚུལ་གྱི་སྤུངས་ཡས་ཀྱི་གོ་སྐབས་ཤིག་རག་སོང་། ག་རེ་ན་ང་ཚོ་བོད་ནང་ལོགས་ལ་ད་ལྟའི་གི་གནས་སྟངས་འགྲོ་བྱས་ན། དཔེ་ཁ་གསལ་པོ་འདུག་མངོན་གསལ་དོད་པོ་གི་ད་དཔེར་ན་དམ་དྲག་བྱས་ཡིན་ནའི་འདི་འགྱུར་བ་ཤུགས་ཆེན་པོ་ཞིག་མགྱོགས་པོ་འགྲོ་ས་རེད། འདི་ངེད་ཀྱི་ཉེན་ཁ་ཚ་པོ་དཔེ་མཐོང་གི་འདུག་ར། འདི་ད་རིང་ཡང་གྲོས་ཚོགས་ནང་དེ་སྤུངས་ཐུབ་ཡས་ཀྱི་གོ་སྐབས་ཅིག་བྱས། ཨ་ནི་ཡང་མི་མང་ཡིན་ནའི་འདི་ང་དོ་སྣང་བྱས། ཉམས་ཞིབ་པ་ཡིན་ནའི་འདིར་དོ་སྣང་བྱེད་དགོས་ཡ་ཅིག་ངས་གནས་སྟངས་ཅིག་ཆགས་ཀྱི་འདུག་བསམ། ད་རེས་འདི་གི་རྒྱུ་མ་བོད་ནང་ལོགས་ཀྱི་དམ་དྲག་བྱེད་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ། འདི་སྒང་ལ་ཁ་སང་ཉམས་ཞིབ་པ་ཁ་ཤས་ཤིག་འདི་སྐད་ཆ་བཤད་བྱུང་སོང་། འདི་སྒང་ལ་ཉམས་ཞིབ་དེ་ལྟ་ཡ་གོ་སྐབས་རག་སོང་ར། འདི་སྒང་དུ་ད་རིང་ཡང་གྲོས་ཚོགས་ནང་ལ་འདི་འདྲ་ཅིག་སྤུངས་ཐུབ་ན་བསམ་སོང་། ག་རེ་ན་འདི་གི་ཡང་ང་ཚོ་མ་འོངས་པའི་གི་ལས་འཆར་སྒྲིག་སྟངས་ཡིན་ནའི་རེད། མ་འོངས་པའི་གི་ཉམས་ཞིབ་བྱེད་སྟངས་ཡིན་ནའི་རེད། འདི་ལ་ང་ཚོ་ག་རེ་ན་གཙོ་བོ་འདི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་འགྲོ་དུས་སྒང་ལ་བོད་ནང་ལོགས་ཀྱི་གནས་སྟངས་འདི་སྒང་ལ་བསམ་བློ་ཞིག་བཏང་དགོས་ཡོད་དུས་སྒང་ལ་བོད་ནང་ལོགས་བོད་མི་གི་དཀའ་ངལ་ག་རེ་ག་རེ་ཡོད་མེད་འདི་སྒང་ལ་བསམ་བློ་བཏང་དགོས་ཡོད་དུས་སྒང་ལ་དེ་འདྲའི་ཅིག་སྒང་ལ་ཉམས་ཞིབ་བྱེད་གོ་སྐབས་རག་དུས་འདི་ད་རེས་གྲོས་ཚོགས་ནང་སྤུངས་ཐུབ་ཡས་འདི་ཡང་ངས་གྲ་སྒྲིག་བྱས་གཙོ་བོ་འདི་འདི་འདྲ་བོ་ཞིག་སྒང་མཐོང་སོང་། ལགས་སོ། ལགས་སོ། ཨ་ནི་ད་འདི་དང་འབྲེལ་ནས་ང་ཚོ་དེ་རིང་གི་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ནས་དུས་ཚོད་བཏོན་ནས་ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།